ཨོ་ཨ་ནི་ཆེས་ཐོག་མ་དེ་ལ་ངས་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ཡང་ངས་བརྙན་ཐུང་བཟོ་ཡས་ཀྱི་བརྗོད་གཞི་གཙོ་བོ་དེ་ག་རེ་ལབ་ན། ཨ་ནི་ཁ་སང་སྔོན་མ་གི་བརྙན་ཐུང་གི་ད་ལྷག་མ་འདྲ་བོ་དེ་དེ་རིང་འདི་ལ་བཟོ་གི་ཡོད་རེད་བ། ཨ་ནི་ད་ཁ་སང་སྔོན་མ་བརྙན་ཐུང་དེ་ག་རེ་སྒང་ལ་བཟོས་ཡིན་ན། ད་རྡོག་རྡོག་བརྙན་ཐུང་ཚང་མ་ད་བརྙན་ཐུང་ཁ་སང་སྔོན་མ་དེ་རེད། ཨ་ནི་ད་ལན་བརྙན་ཐུང་ཚང་མ་ག་རེ་སྒང་ལ་བཟོས་ཡིན་ལབ་ན། ཨབ་གྷ་ནི་སི་ཐན་གྱི་ཆབ་སྲིད་ཀྱི་འགྱུར་བ་ཅིག་སྒང་ལ་བཟོ་བསྡད་ཀྱི་ཡོད་རེད་བ། ཨ་ནི་ཁ་སང་སྔོན་མ་བརྙན་ཐུང་དང་པོ་དེ་ཨབ་གྷ་ནི་སི་ཐན་གྱི་ཆབ་སྲིད་ཀྱི་འགྱུར་བ་རེད། ཨ་ནི་དེ་ཚོའི་སྒང་ལ་ལོ་རྒྱུས་སྒང་ནས་ག་འདྲ་འགྱུར་བ་བྱུང་རེད། ལོ་རྒྱུས་སྒང་ནས་གནས་སྟངས་ག་རེ་ག་རེ་རེད་ལབ་མཁན་སྒང་ལ་དེ་ཁ་སང་བརྙན་ཐུང་དང་པོ་དེ་བཟོས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་གལ་སྲིད་ཁ་སང་སྔོན་མ་དེ་མ་གཟིགས་ཡོད་ན། ཨ་ནི་ཁ་སང་བརྙན་ཐུང་དང་པོ་དེ་གཟིགས་རོགས་བྱེད་ལབ་རེད་བ། ཨ་ནི་དེ་གཟིགས་པ་ཡིན་ན་ཨ་ནི་དེ་རིང་གི་བརྙན་ཐུང་དེ་ག་འདྲ་ཞིག་ཡོང་གི་ཡིན་མིན་དང་། ཨ་ནི་དེ་ཡང་ཏོག་ཙམ་ཡག་པོ་གོ་ཚད་ལ་ཁོ་ཡང་ཁྱད་པར་བཟོ་ཡི་རེད་བསམ་འདུག་རེད་བ། དེ་རེད། ཨ་ནི་ད་དེ་རིང་འདི་ལ་བརྙན་ཐུང་གཉིས་པ་དེ་ག་རེ་སྒང་ལ་བཟོ་ཡ་རེད་ལབ་ན། ཨ་ནི་ད་ལྟའི་ཆར་ད་ཨབ་གྷ་ནི་སི་ཐན་ནང་ལ་ཆབ་སྲིད་ཀྱི་འགྱུར་བ་རེད། གནས་སྟངས་ག་རེ་ག་རེ་སླེབས་ཀྱི་ཡོད་རེད། ཨ་ནི་དེ་ལ་གཞི་བཞག་བྱས་ཨབ་གྷ་ནི་སི་ཐན་ཁོ་རང་གི་ཁྱིམ་མཚེས་རྒྱལ་ཁབ་ཨི་རན། པ་ཀི་སི་ཐན། སེན་ཊྲལ་ཨེ་ཤི་ཡ། རྒྱ་གར། རྒྱ་ནག་དེ་ཚོ་གི་ཆབ་སྲིད་ནང་ལ་ཤུགས་རྐྱེན་དང་། ཁོ་ཚོ་གི་ཡང་ཁོ་རང་ཚོ་ཡི་འཆར་གཞི་ག་རེ་བཏིང་གི་ལབ་མཁན་དེ་ལ་ཡང་ཁོ་ཤུགས་རྐྱེན་ཡིན་ན་འགྱུར་བ་ཤུགས་ཆེ་བོ་ཞིག་སླེབས་ཀྱི་རེད་བ། འོ་ད་དེ་ག་འདྲ་ཞིག་ཡོང་གི་རེད་ལབ་མཁན་དེ་སྒང་ལ་ད་དེ་རིང་གི་བརྙན་ཐུང་གཉིས་པ་དེ་བཟོ་ཡ་རེད་བ། ཨ་ནི་བརྙན་ཐུང་གཉིས་པ་དེ་མ་བཟོ་སྔོན་ལ་ཨ་ནི་ད་ངའི་བརྙན་ཐུང་གསར་པ་གཟིགས་མཁན་ཡིན་པ་ན། ཨ་ནི་ད་དེ་ད་ག་ལབ་རེད། ངའི་ཡུ་ཊུབ་ཏོག་ཙམ་ཡང་བེད་སྤྱོད་རྒྱུ་ར་ཐུབ་ཡིན་ན། ཨ་ནི་ང་ལ་སབ་སི་ཀ་རེབ་བྱེད་རོགས་བྱེད། ལའིཀ་ཤེར་བྱེད་རོགས་བྱེད་རེད་བ། ཨ་ནི་དེ་མཉམ་དུ་ད་སབ་སི་ཀ་རེབ་བྱེད་ས་གི་ཕར་ཕྱོགས་སའིཌ་དེ་ལ་དེ་ཡར་ག་ལ་དྲིལ་བུ་འདྲ་བྱེད་རེད་བ། ཨ་ནི་དྲིལ་བུ་དེ་ཅིག་མནན་བཞག་ཨ་ནི་དེ་མཉམ་དུ་ཨོལ་ལབ་མཁན་ཐོན་རེད། ཨོལ་ལབ་མཁན་སླེབས་པ་ན་ཨ་ནི་ངའི་བརྙན་ཐུང་ག་དུས་བཟོས་པ་ན་ཡང་དེ་རྟག་པར་ལྟ་ཡས་ཀྱི་དེ་ནས་ཡང་ཅིག་ཡང་ཁོ་རང་ཅིག་གོ་སྐབས་ཡིན་ན་རེད། དེ་འདྲ་ཅིག་ཡོད་ཀྱི་རེད་བསམ་འདུག་རེད་བ། དེ་བྱས་ཨ་ནི་ད་ག་རེ་ཟེར་དེ། ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན། ཨ་ནི་ང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་རེད་བ། དེ་བྱས་ཨ་ནི་ད་དེ་རིང་ངའི་བརྙན་ཐུང་འདི་མར་འགོ་བཙུགས་ན་བསམ་སོང་རེད་བ། ཨ་ནི་ད་དེ་རིང་བརྙན་ཐུང་འདི་ག་འདྲ་སེ་འགོ་བཙུགས་ཡ་ལབ་ན། ཨ་ནི་ཁ་སང་བརྙན་ཐུང་འདི་ག་པར་མཇུག་སྒྲིལ་ཡ་ལབ་ན། ཨ་ནི་2001གི་ཟླ་བ་9པའི་ཚེས་21ལ་ཨ་རི་གི་ཨ་ནི་ད་འདི་གི་ག་རེ་ཟེར། ཚོང་གི་ལྟེ་གནས་ཆེ་ཤོས་དེ་ནི་ཐོག་བརྩེགས་ཁང་ཆེན་ཊུན་ཊ་ཝར་ལ་ཨ་ནི་ད་འདི་གི་འཇིགས་སྐུལ་རིང་ལུགས་པའི་གནམ་གྲུ་བརྡུངས་རྗེས། ཨ་ནི་དེ་ནས་གཞི་ནས་ཨ་རི་གི་ག་ད་དེ་ག་སྲིད་འཛིན་བུ་ཤི་རེད་བ། སྲིད་འཛིན་བུ་ཤི་གིས་ག་ད་ཨ་རི་གི་དམག་མི་བཏང་རྗེས་ཨབ་གྷ་ནི་སི་ཐན་ནང་ལ་ཨ་ནི་ད་འདི་གི་ད་ཨ་རི་གི་ད་ལྟ་དེ་ཊུན་ཊ་ཝར་ལ་གནམ་གྲུ་གཞུ་ག་བཏང་མཁན་གྱི་ག་རེ་ཟེར་དེ། འཇིགས་སྐུལ་རིང་ལུགས་པའི་ཚོགས་པ་ཡིན་ན་མིན་ན་ཨལ་ཁ་ཨི་ད་རེད། ཨ་ནི་དེ་གི་འགོ་གཙོ་གཙོ་བོ་དེ་བིན་ལ་དིན་ཟེར་མཁན་དེ་ག་དེ་ད་ཨབ་གྷ་ནི་སི་ཐན་ལ་བཏང་རེད་བ། དེ་ནི་ང་ཚོ་ཁ་སང་དེ་མཇུག་སྒྲིལ་རེད་བ། ད་དེ་སྐབས་སུ་བཏང་གི་རྒྱུ་མཚན་ག་རེ་ཟེར་ན། དེའི་སྐབས་སུ་ཡང་ད་དེ་ཨབ་གྷ་ནི་སི་ཐན་ལབ་མཁན་གཞུང་དེ་སུ་གིས་ཟིན་བསྡད་ལབ་ན། ཏཱ་ལི་བན་ལབ་མཁན་གྱི་དེ་འདྲའི་ཚོགས་པ་ཞིག་ཟིན་བསྡད་རེད་བ། ད་ཏཱ་ལི་བན་ལབ་མཁན་དེ་ད་ཆོས་ལུགས་ཀྱི་དེ་འདྲ་གི་ཚོགས་པ་ཆགས་ཡོད་རེད་བ། ཨ་ནི་ད་ཁོ་ཚོ་ག་རེ་ལབ་འདི་རེད། ད་དེ་ད་ཁ་ཤས་ཀྱིས་འཇིགས་སྐུལ་རིང་ལུགས་པ་རེད་ལབ་ཀྱི་རེད། ཡང་ཁ་ཤས་ཀྱིས་ད་དེ་ཁོ་ཚོ་ཁྲིམས་ཐོག་ནས་འགྲོ་ཐུབ་མཁན་དེ་རེད། ཡང་ངོས་འཛིན་བྱེད་མཁན་ཡོད་རེད་བ། རྒྱལ་ཁབ་ད་བཞི་ལྔ་ཞིག་ཁོ་ཚོ་ངོས་འཛིན་བྱེད་ཀྱི་རེད་བ། ཨ་ནི་ཁོ་ཚོ་ཏཱ་ལི་བན་ལབ་མཁན་དེ་ཨབ་གྷ་ནི་སི་ཐན་ན་ག་དུས་སླེབས་ཟེར་ན་1996ནས་ཁོ་ཚོ་ཟིན་བྱས་2001བར་དུ་ཁོ་ཚོ་ཟིན་བསྡད་རེད་བ། ཨ་ནི་2001གི་རྗེས་ལ་ཨ་རིས་ཁོ་ཚོ་ཏག་ཏག་ཟིན་བྱས་གང་ལྟར་ཁོ་ཚོ་ཕུད་རེད་བ། ཨབ་གྷ་ནི་སི་ཐན་རེད་བ། ད་ག་འདྲ་སེ་ཕུད་ལབ་ན། དེའི་སྐབས་སུ་ད་དེ་གི་ཨ་རི་གི་ད་དེ་གི་ག་རེ་ཟེར་དེ་ཊུན་ཊ་ཝར་ལ་དེ་གཞི་བ་ག་ཚ་དེ་གནམ་གྲུ་བརྡུངས་པ་ནས་བཟུང་བྱས། ཨ་ནི་ཨལ་ཁ་ཨི་ད་རེད། བིན་ལ་དིན་ཚང་མ་ད་ཨབ་གྷ་ནི་སི་ཐན་ལ་བྲོས་འགྲོ་རེད་ལབ་རེད་བ། ཨ་ནི་བྲོས་འགྲོ་བའི་སྐབས་སུ་བུ་ཤི་གིས་ཁོ་ཚོ་ཚུར་རྩིས་སྤྲད་ལབ་ཡོད་སྐབས་སུ། ཨ་ནི་ཏཱ་ལི་བན་གྱིས་རྩིས་སྤྲད་ཡ་མ་རེད། ཁྱེད་ཚོ་དཔང་རྟགས་མེད་པ་ན་ང་ཚོ་དེ་འདྲ་མི་དེ་འདྲ་ཉར་མེད་ལབ་རེད་བ། ཨ་ནི་བུ་ཤི་གང་ལྟར་ཏོག་ཙམ་རླུང་ལངས་ཡིན་ན་རེད། ཨ་ནི་གང་ལྟར་ཨ་རི་ཏག་ཏག་མ་སྡོད་སོང་ཙང་ཨ་རི་གིས་དེ་ཨབ་གྷ་ནི་སི་ཐན་ཟ་བཞག་དེ་དེ་རེད་བ། ཟ་བཞག་ཨ་ནི་མཐའ་མ་དེ་ལ་ག་རེ་ཟེར་དེ་ཆགས་རེད། ག་ལབ་རེད། ད་དེ་དེའི་སྐབས་སུ་གཞུང་དེ་ཏཱ་ལི་བན་འོག་ལ་ཡོད་རེད། ཨ་ནི་ཏཱ་ལི་བན་ཚང་མ་ད་ཨི་རན་དང་པ་ཀི་སི་ཐན་ས་མཚམས་ལ་བྲོས་འགྲོ་ཡ་ཅིག་ཆགས། ཨ་ནི་མཐའ་མ་དེ་ལ་ཨ་རི་གི་གཞུང་ཅིག་བཙུགས་བཞག་དེ་ལ་རེད་བ། གཞུང་དེ་ག་རེ་ཟེར་དམངས་གཙོ་གི་དེ་འདྲ་འོས་ཤོག་བདམས་མཁན་དེ་འདྲ་གི་གཞུང་ཅིག་བཙུགས་རེད་བ། ཨ་ནི་དེ་གི་སྲིད་འཛིན་འདྲ་བོ་རེད། ཨ་ནི་པྲེ་སི་ཌེན་ཊི་དེ་སུ་རེད་ཟེར་ན་ཨ་ཤོབ་གྷ་ནི་ལབ་མཁན་དེ་ཆགས་ཀྱི་རེད་བ། ཨ་ནི་པྲེ་སི་ཌེན་ཊི་དེ་ཨབ་དུལ་ཨབ་དུལ་ལབ་མཁན་དེ་འདྲ་ཅིག་ཡོད་རེད། དེ་ཆགས་ཀྱི་ཡོད་རེད་བ། ཨ་ནི་2001ནས་ད་ལོ་2021བར་དུ་དེའི་གཞུང་དེ་སླེབས་རེད་བ། ཨ་ནི་དེ་བར་དུ་ཨ་རིའི་དམག་མི་རེད། ཨ་ནི་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཡང་ཨབ་གྷ་ནི་སི་ཐན་དེ་བར་དུ་བསྡད་རེད་བ། དེ་བསྡད་ཀྱི་རྒྱུ་མཚན་ག་རེ་ལབ་ན། ཨ་ནི་དེ་གི་གཞུང་དེ་སྲུང་སྐྱོབ་བྱེད་ཡས་ན་རེད། ཨ་ནི་དེ་གི་གཞུང་དེ་ད་ལྟ་ཏཱ་ལི་བན་ལབ་མཁན་ཆོས་ལུགས་ཚོགས་པ་དེ་མགོ་ནས་ད་ལྟ་དེ་གང་ལྟར་ཡང་མ་ཟ་ཡི་ཆེད་དུ་ཨ་ནི་དེ་སྲུང་སྐྱོབ་བྱེད་ཆེད་དུ་བསྡད་རེད་བ། དེ་འདྲ་སོང་ཙང་ཨ་རིའི་དམག་མི་ལོ་20ཨབ་གྷ་ནི་སི་ཐན་ནང་ད་ཏཱ་ལི་བན་དང་མཉམ་དུ་འཇིགས་སྐུལ་རིང་ལུགས་པ་མཉམ་དུ་འཛིང་བྱས་དེ་གི་གནས་སྟངས་ཅིག་ཆགས་རེད་བ། ཨ་ནི་ཕྱོགས་གཅིག་ནས་ཨ་རི་དེ་ལ་དེ་གི་རྒྱུ་མཚན་ག་རེ་ལབ་ན། ད་ཨ་རི་ལ་ཐེངས་མ་གཅིག་ཨ་རི་གི་ས་ཆ་ནང་ལོགས་དེ་འདྲ་གི་འཇིགས་སྐུལ་རིང་ལུགས་པ་ཡི་ག་རེ་ཟེར་དེ། ད་དེ་ག་ལབ་ད་ང་ཚོ་བཙན་འཛུལ་བྱས་རེད་བ། ཐེངས་མ་གཅིག་ཁོ་ཚོ་ཨེ་ཊེག་བྱས་རེད་བ། ཨ་ནི་དེ་འདྲ་ཡང་མགོ་ནས་མ་ཡོང་བའི་ཆེད་དུ་ཨ་ནི་འཇིགས་སྐུལ་རིང་ལུགས་པ་ཚང་མ་བཀག་ཡག་ཆེད་དུ་ཨ་རི་དེ་ལ་ལོ་20དེ་རེད་ལབ་རེད་བ། 20 years ད་ཨབ་གྷ་ནི་སི་ཐན་ནང་དེ་ཨ་རི་དམག་མི་བསྡད་རེད་བ། ཨ་རི་དང་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ། མཐུན་ཕྱོགས་རྒྱལ་ཁབ་ལབ་ན་དེ་ལ་ཡོད་ད། ནེ་ཊོ་ལབ་མཁན་གྱི་དེ་འདྲའི་ཚོགས་པ་ཞིག་རེད་བ། ཨ་རི་གིས་བཙུགས་བཞག་རྒྱུ་དམག་གི་ཚོགས་པ་དེ་ནང་ལ་ཡུ་རོབ་རྒྱལ་ཁབ་མང་ཆེ་ད་ཡོད་རེད་བ། ཨ་ནི་ཁོང་ཚོ་གི་དམག་མི་མང་པོ་ཞིག་དེ་ལ་ད་ཨབ་གྷ་ནི་སི་ཐན་ནང་བསྡད་རེད་བ། དཔེར་ན་ཨོ་སི་ཀྲི་ལི་ཡའི་དམག་མི་ཡང་དེ་ནང་ལ་ཡོད་རེད་བ། ཨ་ནི་རྗེས་ལ་ད་ག་རེ་ཟེར་དེ་ད་ག་ལེ་ག་ལེ་འགྱུར་བ་སླེབས་ཀྱི་ཡོད་རེད་བ། འགྱུར་བ་སླེབས་པ་སོང་ཙང་ཨ་ནི་མཐའ་མ་དེ་ལ་2015་དེ་ལ་དེ་ད་ཨ་རི་ནང་སྲིད་འཛིན་དེ་རེད་ཨོ་བྷ་མ་རེད་བ། ཨ་ནི་ད་ཨ་རིའི་དམག་མི་དང་མཐུན་ཕྱོགས་རྒྱལ་ཁབ་ཀྱི་དམག་མི་གང་ལྟར་ཨབ་གྷ་ནི་སི་ཐན་ནས་ཕར་འཐེན་ལབ་མཁན་གྱི་དང་དེ་འདྲ་གི་བསམ་བློ་སླེབས་མཁན་དང་པོ་དེ་ཨོ་བྷ་མ་སྐབས་སུ་ཆགས་ཀྱི་རེད་བ། ཨོ་བྷ་མ་སྐབས་སུ་ད་དེ་ཕར་འཐེན་གྱི་ཡིན་ལབ་མཁན་དེ་འདྲ་གི་ད་སྐད་ཆ་ཞིག་སླེབས་རེད་བ། ད་ཕར་བཞག་ནས་ཆོག་མི་འདུག་ག་རེ་བཞག་གི་རྒྱུ་མཚན་ཆོག་མི་འདུག་ག་རེ་ཟེར་ན་ཨ་རི་གི་རྦད་དེ་པེ་ཤག་ཊི་རི་ལི་ཡན་མང་པོ་དེ་འདྲ་གི་ད་ཌོ་ལར་བཏང་གི་ཡོད་རེད་པ། འགྲོ་སོང་བཏང་ཡ་རེད། ཨ་ནི་རྦད་དེ་དམག་མི་གི་མཐུན་རྐྱེན་ཚང་མ་སྦྱར་དགོས་ཡ་རེད། ཨ་ནི་གང་ལྟར་མང་པོ་ཞིག་བཏང་བ་སོང་ཨ་རི་རྦད་དེ་ལ་འགྲོ་སོང་ཞེ་པོ་བཏང་གི་ཡོད་རེད་བ། ཨ་ནི་དེ་འདྲ་སོང་ཙང་2015་སྐབས་སུ་ད་དེ་ཨོ་བྷ་མ་སྐབས་སུ་ད་ཚུར་འཐེན་གྱི་ཡིན་ལབ་མཁན་དེ་འདྲ་འཆར་གཞི་དེ་སླེབས་རེད་བ། ད་ཡིན་ན་ཨོ་བྷ་མ་སྐབས་སུ་གང་ལྟར་འཐེན་ཐུབ་ཡོད་མ་རེད། ཨ་ནི་གང་ལྟར་དེ་འཐེན་མ་ཐུབ་པའི་ཚབ་ལ་དེ་ཨོ་བྷ་མ་ཡིས་རྦད་དེ་དམག་མི་མང་པོ་ཞིག་འགོ་ནས་ཕར་ཡང་དེ་བཏང་དགོས་བྱུང་ཡོད་རེད་ན་ཨབ་གྷ་ནི་སི་ཐན་ནང་རེད་བ། ཨ་ནི་དེའི་རྗེས་ལ་ག་ལེ་ག་ལེ་འགྱུར་བ་ག་ལེ་སླེབས་སོང་། 2016་དང་17་18་དུ་ནི་སུ་སླེབས་རེད་ཟེར་ན་18་དུ་ལ་དེ་སླེབས་རེད་བ། སྲིད་འཛིན་ཡང་ད་དེ་ཊྲམ་སླེབས་རེད་བ། ཨ་ནི་ཊྲམ་ངོས་ནས་ད་རྦད་དེ་ཨ་རིའི་དམག་མི་ཚང་མ་ཚུར་འཐེན་གྱི་ཡིན་ལབ་མཁན་དེ་འདྲ་ཤུགས་ཆེ་བ་ཞེ་པོ་སླེབས་རེད་བ། ད་ཕར་བཞག་གི་མིན་གང་ལྟར་ཨ་རིའི་དམག་མི་ཚང་མ་འཐེན་གྱི་ཡིན་ལབ་མཁན་དེ་འདྲ་གི་ད་སྐད་ཆ་ཡིན་ན་དེ་སླེབས་རེད་བ། ཊྲམ་སྐབས་སུ་རེད་བ། ཨ་ནི་མཐའ་མ་དེ་ལ་ཊྲམ་སྐབས་སུ་དེ་ནས་སྐད་ཆ་སླེབས་བྱས་ད་འཐེན་ཐུབ་ལ་མ་ཐུབ་ལ་བྱས། ཨ་ནི་དེ་ཊྲམ་གྱིས་ཕར་མི་བཏང་བྱས་ད་དེ་ག་རེ་ཟེར་ཏཱ་ལི་བན་མཉམ་དུ་སྐད་ཆ་བཤད་དེ་འདྲ་མང་པོ་ཞིག་བྱས་རེད། གྲོས་མོལ་བྱས་རེད་བ། ཨ་ནི་གྲོས་མོལ་བྱས་དཔེར་ན་ཆ་བཞག་ན་དེ་སྔོན་མ་ཨོ་བྷ་མ་སྐབས་སུ་ཡིན་ན་ཏཱ་ལི་བན་དང་མི་ཐུག་བྱས་གྲོས་མོལ་བྱས་ད་པ་ཀི་སི་ཐན་ནང་ཐུག་ནས་ཅིག་བྱུང་ཡོད་རེད། ཨ་ནི་ཁ་སང་ད་དེ་གི་ཊྲམ་གྱིས་དེ་འདྲ་སྐུ་ཚབ་བཏང་བྱས་ད་དེ་གི་ཀ་ཏར་ལབ་མཁན་གྱི་དེ་འདྲའི་ས་ཆ་ནང་ལ་ཁོང་ཚོ་ཐུག་བྱས་དེ་འདྲའི་ད་ཏཱ་ལི་བན་དང་མཉམ་ཐུག་བྱས་སྐད་ཆ་བཤད་དེ་འདྲ་བྱུང་ཡོད་རེད་བ། ད་རྡོག་རྡོག་གང་ལྟར་ཁོ་གཉིས་བར་ལ་གྲོས་མོལ་བྱས། ཨ་ནི་ཨ་རིའི་དམག་མི་ཕར་འཐེན་དང་ཨ་ནི་ཏཱ་ལི་བན་ངོས་ནས་ད་ཨབ་གྷ་ནི་སི་ཐན་ནང་ལ་དེ་འདྲའི་གི་མི་བསད་གཏུབ་པའི་དེ་འདྲ་མི་བྱེད་འདྲ་བོ་དང་ཨ་ནི་གང་ལྟར་གཏོར་སྐྱོན་མང་པོ་མ་བཏང་དེ་འདྲའི་ཁོ་ཚོ་གྲོས་མོལ་དེ་འདྲ་བྱུང་ཡང་བྱུང་ཡོད་རེད་བ། ད་ཡིན་ནའང་དེ་གྲོས་མོལ་དེ་གང་ལྟར་ཡག་པོ་ཡོང་ལ་མ་མཐའ་མ་དེ་ལ་2021་ད་གང་ལྟར་2020་དེ་ཚོ་ལ་ད་ཨ་རི་གི་དེ་སླེབས་རེད་བ། སྲིད་འཛིན་གྱི་འོས་བསྡུ་སླེབས། ཨ་ནི་མཐའ་མ་དེ་ལ་སུ་ཐོབ་རེད་ཟེར་ན་ཇོ་བྷའི་ཌེན་ཐོབ་རེད་བ། ཨ་ནི་ཇོ་བྷའི་ཌེན་ཐོབ་པའི་རྗེས་ལ་གང་ལྟར་ད་མི་མང་པོ་ཅིག་ག་རེ་རེ་བ་རྒྱག་རེད་ཟེར་ན་ད་ཨབ་གྷ་ནི་སི་ཐན་ཚུར་དམག་མི་འཐེན་ཡ་དེ་ཡང་སྙིང་ག་རེ་ཆགས་ཡི་རེད། དེ་ཊྲམ་གྱིས་སྔོན་མ་ལབ་རྒྱུ་དེ་གཅིག་པ་གཅིག་རྐྱང་འགྲོ་ཡི་རེད། ཡང་མིན་ན་དེ་འགྱུར་བ་གཏང་གི་རེད་ལབ་མཁན་སྐད་ཆ་མང་པོ་སླེབས་རེད་བ། ད་ཡིན་ན་བྷའི་ཌེན་གྱི་སྲིད་བྱུས་དེ་ག་རེ་ཟེར་ན་ད་ཊྲམ་དང་གཅིག་པ་གཅིག་རྐྱང་འགྲོ་བྱས་རེད་བ། བྷའི་ཌེན་ག་རེ་ལབ་རེད་ཟེར་ན་ད་ཨ་རིའི་དམག་མི་ཚང་མ་ཕར་ཨ་རིའི་ས་ཆ་ལ་འཐེན་གྱི་ཡིན་ལབ་རེད་བ། ད་གང་ལྟར་ཨ་རིའི་དམག་མི་ཟླ་བ་དགུ་པའི་ཚེས་21་བར་དུ་ད་ང་ཚོ་ད་2021་རེད་བ། 2021་གི་ཟླ་བ་དགུ་པའི་ཚེས་21་བར་དུ་ཨ་རིའི་དམག་མི་ཚང་མ་ཕར་ད་ཨ་རིའི་ས་ཆ་ལ་འཐེན་ཐུབ་པ་བྱེད་ཀྱི་ཡིན་ལབ་ཡོད་རེད་བ། ད་ཟླ་བ་དགུ་པའི་ཚེས་21་ལབ་མཁན་དེ་ཞོག་གི་རྒྱུ་མཚན་ག་རེ་ལབ་ན། དེ་སྔོན་མ་2001་གི་ཟླ་བ་དགུ་པའི་ཚེས་21་ལ་ཨ་རི་གིས་ད་ལྟ་ཊུན་ཊ་ཝར་ལ་གནམ་གྲུ་གཏོར་བ་དེ་ནི་ད་ལྟ་2021་གི་ཟླ་བ་དགུ་པའི་ཚེས་21་བར་དུ་ལོ་20་ཏག་ཏག་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་རྩིས་རྒྱབ་བྱས་ཕར་ད་འཐེན་གྱི་ཡིན་ལབ་ཡོད་རེད་བ། ད་ང་ཚོ་ག་རེ་ལྟ་རེད་ཟེར་ན་ཨ་རི་གི་འཐེན་གྱི་རྒྱུ་མཚན་དང་ཨ་རི་གི་འཐེན་གྱི་དེ་དེ་འདྲ་གི་ད་ཨ་རི་སྔོན་མ་དང་པོ་ཨབ་གྷ་ནི་སི་ཐན་སླེབས་པའི་གི་དམིགས་ཡུལ་ཞིག་རེད། དེ་དམིགས་ཡུལ་དེ་འགྲུབ་ནས་འཐེན་རེད། ཡང་ནི་དམིགས་ཡུལ་དེ་འགྲུབ་རེད་འགྲུབ་ཡོད་རེད་ཡོད་མ་རེད་ལབ་མཁན་དེ་ཡང་ང་ཚོ་ཅིག་ལྟ་དགོས་ཡོད་རེད་བ། ད་སྔོན་མ་ཨ་རི་དང་པོ་ཨབ་གྷ་ནི་སི་ཐན་སླེབས་ཡ་དེ་ག་རེ་རེད་ཟེར་ན་དེ་འདྲ་འཇིགས་སྐུལ་རིང་ལུགས་ཀྱི་ཚོགས་པ་ཏག་ཏག་བཟོ་ཡ་ཆེད་དུ་དེ་ཨ་རི་སླེབས་རེད་བ། དེ་ཚོགས་པ་དེ་མེད་པ་བཟོས་པ་དེ་བཀག་ཡ་ཆེད་དུ་ཨ་རི་སླེབས་རེད་བ། ད་འཇིགས་སྐུལ་རིང་ལུགས་ཚོགས་པ་དེ་ག་སུ་ཆགས་ཀྱི་རེད་ཟེར་ན། ཏཱ་ལི་བན་དང་དེ་ཆགས་ཀྱི་རེད་བ། ད་དེ་གི་ག་རེ་ཟེར་དེ་ཨལ་ཁ་ཨེ་ད་ཆགས་ཀྱི་རེད་བ། ད་ཡིན་ན་ཡང་ང་ཚོ་ག་རེ་ལྟ་དགོས་རེད་ཟེར་ན་སྤྱིར་བཏང་ད་དེ་ཨ་རི་གི་ཡང་ད་དེ་གི་ཊུན་ཊ་ཝར་ལ་གནམ་གྲུ་གཞུ་མཁན་དེ་ཁོ་ཨལ་ཁ་ཨེ་ད་མ་གཏོགས་འཇིགས་སྐུལ་ཏཱ་ལི་བན་ལབ་མཁན་དེ་རྩ་བ་ཉིད་ནས་འབྲེལ་བ་ཁོ་ན་ཡོད་མ་རེད་བ། ད་ཡིན་ན་གང་ལྟར་དེ་འདྲ་གི་རྙོག་དྲ་ཅིག་གང་ལྟར་ཅིག་ལ་ད་དེ་ཨོ་སི་མ་བིན་ལ་དེན་ཏིག་ནང་ལོགས་ལ་ཁོང་ཚོ་གི་སྦས་བྱས་དང་དེ་འདྲ་རྙོག་དྲ་བྱུང་ནས་གང་ལྟར་ཏིག་ད་དེ་ཁོ་གཉིས་བར་ལ་དཀའ་ངལ་ཅིག་འཕྲད་སླེབས་རེད་བ། ཨ་ནི་དེའི་རྗེས་ལ་ག་རེ་ཟེར་ན་ད་དེ་གི་ད་ཨ་རི་གི་ལོ་20་ནང་ལ་ད་དེ་ཨལ་ཁ་ཨེ་ད་དང་དེ་ཚོ་ཚང་མ་ཕུད་ཐུབ་རེད་ལབ་ན་དེ་ཕུད་ཐུབ་ཡོད་མ་རེད། ད་ལྟ་ཡང་ད་རུང་དེ་ཚོགས་པ་དེ་ཚོ་ཡོད་རེད་བ། དཔེར་ན་ཆ་བཞག་ན་ཨལ་ཁ་ཨེ་ད་ལབ་མཁན་དེ་ཚོ་རྦད་དེ་སྔོན་མ་ལ་ཤུགས་ཆེ་བོ་མེད་པ་ན་ད་ཁོང་ཚོ་གི་རྩ་བ་དེ་ད་རུང་བསྡད་རེད་བ། ཨ་ནི་དེ་མཉམ་དུ་ད་པ་ཀི་སི་ཐན་ངོས་ནས་ཁོང་ཚོ་རྦད་དེ་བེད་སྤྱོད་བཏང་བྱས་དེ་འདྲའི་ཚོགས་པ་མང་པོ་ཞིག་བཟོས་དང་ད་འཇིགས་སྐུལ་རིང་ལུགས་མང་པོ་ཞིག་ད་དེ་ཕི་ནང་ལ་ད་དེ་ཨབ་གྷ་ནི་སི་ཐན་ནས་བསྡད་རེད་བ། ད་ཡིན་ན་ཨ་རིའི་དམིགས་ཡུལ་དེ་མ་འགྲུབ་ཡིན་ན་གང་ལྟར་ཨ་རི་དམག་མི་ཕར་འཐེན་གྱི་ཡིན་ལབ་རེད་བ། དཔེར་ན་ཆ་བཞག་ན་ཁ་སང་ཨ་རི་ཡང་ད་དེ་གི་དམག་མི་འཐེན་ནས་ཕར་ཨ་རི་དམག་མི་ཚང་མ་འཐེན་ཚར་རྗེས་ལ་ཨ་ནི་ཏཱ་ལི་བན་ནས་ད་དེ་ག་རེ་ཟེར་ཨབ་གྷ་ནི་སི་ཐན་ནས་ཡར་ལངས་བྱས་ད་ཨབ་གྷ་ནི་སི་ཐན་གྱི་གཞུང་དང་འཛིང་ཡས་ཀྱི་དེ་རྙོག་དྲ་མང་པོ་ཆགས་རེད་བ། ཨ་ནི་ཁོ་གཉིས་གཞུང་འཛིང་གི་སྐབས་སུ་རྦད་དེ་མི་མང་ག་ཚོད་ཤི་གི་ཡོད་རེད། ཨ་ནི་དེ་ག་ཚོད་ད་ག་རེ་ཟེར་དེ། ཨབ་གྷ་ནི་སི་ཐན་གྱི་གཞུང་དེ་ཤོར་བྱས་ཏཱ་ལི་བན་ལག་པ་ལ་ཤོར་བ་ཡིན་ན། ཨ་ནི་ཏཱ་ལི་བན་ཁོ་རང་ཚོ་ཁྲིམས་རྦད་ལོགས་ཀ་ཞིག་གོན་གྱི་རེད་བ། ཁོ་ཚོ་ཁྲིམས་དེ་མིང་ལ་ག་རེ་ཟེར་ན་ཤེ་རི་ཡ་ལོ་ལབ་རེད་བ། ཤེ་རི་ཡ་ལོ་ལབ་ན་དེ་གི་ཁ་ཆེ་གི་ཁྲིམས་ཅིག་རེད་བ། ཨ་ནི་དེ་ཡས་རྙོག་དྲ་ཡོད་རེད་བ། དང་པོ་དེ་ལ་བུ་མོ་དེ་ཚོ་རྦད་དེ་གདོང་པ་ལ་ནག་པོ་རས་ནག་པོ་གྱོན་དགོས་རེད། སློབ་གྲྭ་འགྲོ་ཆོག་གི་ཡོད་མ་རེད། ཨ་ནི་བུ་དེ་ཚོ་ནས་བི་ཡར་ག་རེ་ད་ཨ་རག་རིང་པོ་བཞག་ཡ་དང་དེ་འདྲ་གི་རྙོག་དྲ་དཔེ་ཆེ་བ་ཡོད་རེད་བ། ཨ་ནི་འོ་དེ་འདྲ་གི་ཁྲིམས་ཞེ་དྲག་ཚོ་ཞིག་ཁུར་ཡོང་གི་རེད་བ། ད་ཁོ་ཚོ་སླེབས་པ་ཡིན་ན། ཨ་ནི་ཁ་སང་ཉི་མ་འདི་ཨ་རིའི་སྲིད་འཛིན་བུ་ཤི་ཁོ་རང་གིས་དེ་ལབ་རེད། ད་ལྟ་བུ་ཤི་ད་ཤི་ཡ་མ་རེད་བ། བུ་ཤི་ག་རེ་ལབ་རེད་ཟེར་ན། བའི་ཌེན་གྱིས་ད་ལྟ་དེ་ཕར་འཐེན་དེ་དཔེ་ནོར་རེད་ལབ་རེད་བ། ད་དེ་དཔེ་དེ་འཐེན་རྗེས་རྡོག་རྡོག་ཨབ་གྷ་ནི་སི་ཐན་གྱི་མི་མང་དཀྱུས་མ་མང་པོ་ཞིག་དཔེ་དེ་སེང་གེའི་ཁ་ལ་སྟག་གི་ཁ་ལ་བཅུག་བཞག་རྒྱུ་རེད་ཟེར་རེད་ལབ་རེད། རྒྱུ་མཚན་ག་རེ་ཟེར་ན་ཏཱ་ལི་བན་གྱིས་ཁོ་ཚོ་མི་མང་པོ་ཞིག་བསད་དེ་རིང་རྙོག་དྲ་ཆགས་ཡོད་རེད་བ། ཁོ་ཚོ་ད་ས་ཆ་མང་པོ་ཞིག་ཟིན་རེད་བ། དཔེར་ན་ཆ་བཞག་ན་ད་ལྟའི་ཆར་ད་ཏཱ་ལི་བན་གྱིས་ད་དཔེ་དེ་ཨབ་གྷ་ནི་སི་ཐན་ས་ཆ་དཔེ་དེ་ད་ཧང་སང་མང་པོ་ཟ་ཚར་རེད་ད་དཔེ་དེ། ད་ཡིན་ན་ད་ལྟའི་ཆར་ད་རུང་ཁོ་གཉིས་འཛིང་བསྡད་རེད་བ། ད་དེ་ཨ་རི་གི་ག་རེ་ཟེར་དེ་ཏཱ་ལི་བན་དང་ད་དེ་ཨབ་གྷ་ནི་སི་ཐན་གྱི་དམག་མི་གཉིས་བར་ལ་ད་རུང་འཛིང་བསྡད་རེད་བ། ད་ཡིན་ན་ཡང་ཨབ་གྷ་ནི་སི་ཐན་ས་ཆ་མང་པོ་ཞིག་ད་ལྟ་ཏཱ་ལི་བན་ཟ་ཡ་དེ་ལ་ཆགས་འགྲོ་རེད་བ། དམིགས་བསལ་གྱི་ས་ཆ་གལ་ཆེ་བ་དེ་ཚོ་རེད་བ། སི་ཊི་འདྲ་བོ་དེ་རེད་བ། དཔེར་ན་ཆ་བཞག་ན་དེ་རིང་རང་རེད། ད་དེ་ཕལ་ཆེར་ཨ་རི་གི་ད་དེ་ནས་ཀྱི་དམག་སྒར་ཅིག་ག་པར་ཡོད་རེད་ཟེར་ན། ད་ལྟ་དེ་ལ་ག་ད་ཟེར་དེ་ཁ་ཆེ་ལུང་པ་ཀ་ཏར་ལབ་མཁན་དེར་ཨ་རི་གི་དམག་སྒར་ཅིག་རེད་བ། དེ་ནས་དམག་སྒར་དེ་ནས་གནམ་གྲུ་དེ་ནས་བམ་གཞུ་མཁན་F-16ལབ་མཁན་དེ་ད་ལྟ་དེ་རིང་ཨབ་གྷ་ནི་སི་ཐན་ཚུར་ཕིན་སླེབས་རེད་བ། ད་ཐོག་ཐོག་ག་རེ་ཟེར་ན་འདི་བཀག་ག་སླེབས་རེད། ད་དེ་ཏཱ་ལི་བན་གྱི་དེ་ཁོ་ཚོ་གི་དཔེ་དེ་ཞེད་སྣང་ཚོ་ཟ་ཡ་དེ་བཀག་ག་སླེབས་རེད་བ། དེ་རིང་ཨ་རི་གི་དེ་ཅིག་ད་ལྟ་དེ་གནམ་གྲུ་ཞིག་སླེབས་རེད་བ། ད་གང་ལྟར་དེ་འདྲ་གི་རྙོག་དྲ་ཅིག་ད་ལྟའི་ཆ་ལ་འགྲོ་བསྡད་རེད་བ། ད་ཨ་རི་གི་འཐེན་དམིགས་ཡུལ་དེ་དང་པོ་དེ་ལ་གང་ལྟར་དེ་འཇིགས་སྐུལ་རིང་ལུགས་ཚང་མ་གང་ལྟར་ད་དུང་དེ་རེད་འདུག་དེ་ག་ལ་ཏག་ཏག་རྩ་མེད་བཟོ་ཐུབ་ཡ་མ་རེད། ད་ལྟ་དུང་ཁོ་ཚོ་རྩ་བ་དེ་དུང་རྩ་བ་དེ་དུང་དེ་རེད་བ། ད་ཡིན་ན་ཨ་རི་དམག་མི་ཕར་འཐེན་རེད་བ། ད་དཔེར་ན་ཁ་སང་ག་རེ་ཟེར་ན་འདི་གི་ཨ་རི་དམག་མི་འཐེན་ད་ག་རང་སྐབས་སུ་ག་རེ་ཟེར་ན་སྐབས་སུ་ག་རེ་དེའི་སྐབས་སུ་ཨ་རི་ག་རེ་ཁེ་ཡིན་ན་དེ་གི་ཨ་རི་རང་བཙན་རག་བྱས་ལོ་100ཡིན་ན་དེ་འདྲ་ཅིག་ཁོ་ཡིས་ཁོ་ཚོ་གང་ལྟར་དུས་ཆེན་ཅིག་རྟེན་འབྲེལ་ཞིག་ཡོད་རེད་བ། ཨ་ནི་དེའི་སྐབས་སུ་བའི་ཌེན་ལ་དྲི་བ་བཏང་རེད་བ། དེ་འདྲ་གི་དྲི་བ་བཏང་བྱས་ད་ཁྱེད་རང་གི་དམག་མི་འཐེན་གྱི་རྒྱུ་མཚན་ག་རེ་ཡིན། ཨ་ནི་དེ་འདྲའི་བས་དེ་ག་རེ་ཟེར་དེ་ཨབ་གྷ་ནི་སི་ཐན་གྱི་དེ་འདྲའི་མི་མང་སྐྱོ་མང་པོ་ཞིག་ག་རེ་བྱས་ཡ་མེད་བཏང་གི་ཟེར་དྲི་བ་དེ་བཏང་རེད་བ། ཨ་ནི་དྲི་བ་བཏང་སྐབས་སུ་བའི་ཌེན་གྱིས་ག་རེ་ལབ་ཟེར་ན། ད་དེ་རིང་ང་ལ་དྲི་བ་དེ་འདྲ་བཏང་མ་དགོས་ལབ་རེད་བ། དེ་རིང་ང་ཚོ་སྐྱིད་པོ་བཏང་དགོས་རེད། ང་ལ་དེ་རིང་ང་མུཌ་ཁོ་རང་མི་འདུག་ལབ་དེ་འདྲ་ལན་རྒྱག་གི་རེད་བ། ད་ཨ་རི་ལབ་མཁན་དེ་འདྲ་རེད། ད་བསམ་བློ་བཏང་བ་རེད། ཁོང་ཚོ་མཚམས་མཚམས་ག་རེ་བྱེད་ཀྱི་ཡིན་མིན་དེ་རེད་བ། ད་གང་ལྟར་ཨ་རི་བའི་ཌེན་གྱིས་དེ་འདྲ་ལབ་རེད་བ། དེ་རིང་ང་དེ་ལ་ལན་རྒྱག་རྒྱུ་མཚན་མི་འདུག་དེ་རིང་ང་སྐྱིད་པོ་བྱེད་ཀྱི་འདུག་ལབ་མཁན་དེ་འདྲ་སྐད་ཆ་ཞིག་ཁ་སང་སླེབས་རེད་བ། ད་གང་ལྟར་ག་རེ་ཡིན་ན་ད་ངོ་དེའི་སྐབས་སུ་བའི་ཌེན་ག་རེ་ལབ་རེད་ཟེར་ན། ང་ཚོ་ད་ཨབ་གྷ་ནི་སི་ཐན་ལབ་མཁན་དེ་ལ་རྒྱལ་ཁབ་བཟོ་ག་འགྲོ་མེད་ལབ་རེད་བ། ང་ཚོ་དེ་ལ་ནེ་ཤན་བིལ་ཌི་བྱེད་ག་འགྲོ་མེད་ལབ། རྡོག་རྡོག་ག་རེ་ཟེར་ན་ཨབ་གྷ་ནི་སི་ཐན་བཟོ་ག་འགྲོ་མེད་ལབ། ད་རྡོག་རྡོག་ཊེ་རོ་རི་སི་ཊི་ཏག་ཏག་བཟོ་ག་འགྲོ་ཡིན་ལབ་རེད་བ། ཡིན་ན་ད་གང་ལྟར་འདི་གི་ག་རེ་ཟེར་འཇིགས་སྐུལ་རིང་ལུགས་ནི་ད་ལྟ་ཏག་ཏག་ཅིག་བཟོ་ཐུབ་ཡ་མེད་རེད་བ། གང་ལྟར་ད་ཁོ་ཚོ་བསྡད་རེད་བ། ད་མི་མང་པོ་ཞིག་ག་རེ་ལབ་ཀྱི་རེད་དེ་ལབ་ཀྱི་རེད། ད་དེ་ཨ་རི་གི་དམག་མི་འཐེན་གྱི་རྒྱུ་མཚན་ག་པར་ཆགས་འདུག་ལབ་ན། ཨ་རི་གི་ལོ་20དེ་ཨབ་གྷ་ནི་སི་ཐན་ནང་ལ་འགྲོ་སོང་ཊི་ལི་ཡོན་མང་པོ་བཏང་བྱས་དམག་མི་དེ་འདྲ་མང་པོ་ཤི་རེད། ཨ་ནི་གང་ལྟར་དེ་འདྲ་གི་ཅིག་བས་དེ་དེ་ལ་ཤུགས་ཤུགས་བརྒྱབ་བསྡད་རེད་བ། ལོ་20ནང་ལ་རྒྱ་མི་དེ་ཧང་སང་ཞེད་སྣང་ཚོ་ཆགས་བྱས་བས་དེ་ད་རྒྱ་མི་གི་5G་ཡོད་རེད་བ། 5Gརྒྱ་མིས་བཟོས་ཡོད་རེད། ཨ་ནི་ད་དེ་ཧྭ་ཝེ་ལབ་མཁན་དེ་རྒྱ་མིས་བཟོས། གང་ལྟར་རྒྱ་མི་དཔེ་ཞེད་སྣང་ཚོ་ཆགས། ད་རྒྱ་མི་གི་བས་དེ་རྒྱ་མི་ཁོ་རང་ཡར་རྒྱས་བཏང་བྱས་དེ་འདྲ་གི་བས་དེ་ཤུགས་བརྒྱབ་བྱས་ད་ད་ལྟའི་ཆ་ལ་རྒྱ་མི་དཔེ་ཞེད་སྣང་ཚོ་ཆགས་འདུག་བ། ཨ་ནི་ཨ་རི་གི་འགྲོ་སོང་དེ་ལ་བཏང་ནས་ཆོ་བྱུང་ཡོད་མ་རེད་ལབ་དེ་འདྲ་གི་སྐད་ཆ་བཤད་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ཨ་རི་དེ་ནི་ཕར་འགྲོ་སོང་བཏང་ཡ་མཚམས་བཞག་བྱས་ཚུར་ལེན་བྱས་ད་དེ་གི་འགྲོ་སོང་དེ་ག་པར་བཏང་དགོས་འདུག་ལབ་ན་རྒྱ་མི་ཏག་ཏག་བཟོ་ཡ་ཆེད་དུ་འགྲོ་སོང་བཏང་ཡ་དེ་འདྲ་ཞིག་འཆར་གཞི་ཞིག་བཏིང་གི་ཡོད་རེད་ལབ་མཁན་སྐད་ཆ་ཞིག་དེ་བཤད་ཀྱི་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ན་ཨ་རི་གི་དམག་མི་ཕར་འཐེན་ཐ་མ་ཐག་བཅད་ཚར་རེད། ད་ད་ལྟའི་ཆ་ལ་ཨབ་གྷ་ནི་སི་ཐན་དང་ཏཱ་ལི་བན་གཉིས་འཛིང་བསྡད་རེད་བ། ད་ཁོ་གཉིས་སུ་ཐོབ་དང་མ་ཐོབ་དེ་འདྲ་སྐད་ཆ་བཤད་བསྡད་རེད་བ། ད་ཡིན་ན་ཁོ་གཉིས་བར་ལ་དམག་མི་དཔེ་མང་ག་ཉུང་ཉུང་ཞེ་ཞུ་རེད་བ། རྦད་དེ་ཨ་ད་དེ་ཨབ་གྷ་ནི་སི་ཐན་དམག་གི་ག་རེ་ཟེར་ཨབ་གྷ་ནི་སི་ཐན་གྱི་གཞུང་གི་དམག་མི་རྦད་དེ་མང་ང་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ཏཱ་ལི་བན་ཐོབ་ཡ་ལབ་མཁན་དེ་ཏོག་ཙམ་ད་ཁག་པོ་བྱས་རེད་བ། ད་ཡིན་ན་གང་ལྟར་ཁོ་གཉིས་བར་ལ་ད་དེ་འདྲ་གི་གྲོས་མོལ་བྱས་བྱས་ད་མཐའ་མ་དེ་ལ་གང་ལྟར་ཡང་འོས་ཤོག་བླུགས་བྱས་ཏཱ་ལི་བན་ཐོབ་ཡ་དེ་འདྲ་ཡོད་རེད་བ། མི་ཁོ་ཚོ་ཡང་ཡ་གཞུང་ཟིན་ཆོག་ཡ་དེ་འདྲ་ཡོད་རེད་བ། ད་དེ་འདྲ་གི་གང་ལྟར་ཅིག་ད་ལྟ་ད་གང་ལྟར་མ་འོངས་པ་ཏཱ་ལི་བན་སླེབས་ཀྱི་ཡིན་ན་རེད། ཨ་ནི་ཨབ་གྷ་ནི་སི་ཐན་ནས་ཅིག་སླེབས་ཀྱི་དེ་ཅིག་ཡོད་རེད་བ། ད་ང་ཚོ་ག་རེ་གོ་ཚོད་ལབ་ན། ཨ་ནི་ཁོ་གཉིས་སུ་སླེབས་པ་ཡིན་ན་ད་ད་ལྟའི་ཆར་རྒྱ་གར་རེད། རྒྱ་ནག་རེད། ཨི་རན་རེད། སེན་ཊྲལ་ཨེ་ཤི་ཡ་དེ་ཚོ་ལ་འགྱུར་བ་ག་རེ་འགྲོ་ཡ་རེད་ལབ་རེད་བ། ད་དང་པོ་ང་ཚོ་རྒྱ་གར་ལྟ་བ་ཡིན་རེད་བ། རྒྱ་གར་ལབ་མཁན་དེ་ག་རེ་ཟེར་ན་སྔོན་མ་ད་དེ་གི་ཨ་རི་གི་ཟེར་རྒྱུ་གཞུང་ད་ལྟ་དམངས་གཙོ་དེ་ཨ་ཤོག་གྷ་ནི་དང་དེ་མཉམ་དུ་རྒྱ་གར་དཔེ་ཡག་པོ་རེད། རྒྱ་གར་གཞུང་གཉིས་འཆམ་པོ་ཞེ་པོ་ཡོད་རེད་བ། སྤྱིར་བཏང་རྒྱ་གར་གི་ཏཱ་ལི་བན་མཉམ་དུ་ཡང་འབྲེལ་བ་བྱེད་ཀྱི་རེད་བ། ཡིན་ན་ཨ་ཤོག་གྷ་ནི་ཡང་མཉམ་དུ་འཆམ་པོ་ཞེ་པོ་ཡོད་སོང་ཙང་རྒྱ་གར་གི་ད་དེ་འདྲ་གི་ཚོང་གི་རྦད་དེ་ལས་ཀ་མང་པོ་ཞིག་ད་ཨབ་གྷ་ནི་སི་ཐན་ལ་འགྲོ་དང་འགྲོ་བཞིན་ག་ནས་རེད་བ། རྦད་དེ་རྒྱ་གར་གི་བི་ལི་ཡན་མང་པོ་བཏང་བྱས་ཨབ་གྷ་ནི་སི་ཐན་ཟམ་པ་རྒྱག་ག་ཌེམ་རྒྱག་ག་ལམ་པ་རྒྱག་ག་དེ་འདྲ་མང་པོ་ཞིག་རོགས་པ་བྱེད་དང་བྱེད་བཞིན་པའི་འགྲོ་ཡས་རེད་བ། ད་དེ་འདྲའི་འཆམ་པོ་ཅིག་ལ་དཀྱིལ་མ་དེ་ཏཱ་ལི་བན་སླེབས་པ་ཡིན་ན་ཨ་ནི་རྒྱ་གར་ལ་ག་རེ་ཁྱད་པར་བཟོ་ས་རེད་ལབ་རེད་བ། ཨ་ནི་ཁ་སང་ཉི་མ་ཏཱ་ལི་བན་སླེབས་ཡོད་སྐབས་སུ་ཁོང་ཚོ་གི་ རྒྱ་གར་ལ་དེ་ཡ་ལན་སྤྲད་སྟངས་དེ་ཏིག་ཁྱད་མཚར་རུ་བྱུང་རེད་བ། དང་པོ་དེ་ལ་སྔོན་མ་རྒྱ་གར་གྱི་དེ་འདྲ་གི་འཛུགས་སྐྲུན་བྱས་ཀྱི་དེ་འདྲ་གི་ཌེམ་ཅིག་རྒྱག་དང་རྒྱག་བཞིན་པའི་འགྲོ་དང་འགྲོ་བཞིན་པའི་དེ་ལ་ཁ་སང་ཏཱ་ལི་བན་གྱིས་བམ་ཞུ་ནས་གཏོར་བའི་གི་དེ་འདྲ་གནད་འགག་ཅིག་ཆགས་རེད་བ། ཨ་ནི་དེ་ནས་དང་ཞེད་སྣང་ཚ་རྒྱ་གར་གྱི་དེ་འདྲ་གི་གསར་འགྱུར་སྐད་སྙན་ཧང་སང་སྐད་གྲགས་རྦད་དེ་ཞེ་པོ་ཡོད་རེད། དེ་ཁོ་ལ་རྦད་དེ་བྱ་དགའ་མང་པོ་རག་རྒྱུ་དེ་འདྲ་གི་རྦད་དེ་ཁ་ལ་ད་རྒྱལ་སྤྱིའི་ནང་ལ་བྱ་དགའ་རག་མྱོང་ཡོད་རྒྱུ་དེ་འདྲ་གི་གསར་འགོད་པ་ཅིག་ཁ་སང་དེ་ཏཱ་ལི་བན་གྱིས་བསད་རེད་བ། ད་དང་པོ་དེ་ཤི་བའི་སྐབས་སུ་ཏཱ་ལི་བན་གྱིས་ག་རེ་ལབ་ཀྱི་ན་འདི་ལ་ག་རེ་ཟེར། ང་ཚོ་གི་མགོ་ཚོས་མ་སོང་ལ་དེ་འདྲ་རང་ཚོ་དེ་འདྲ་གསར་འགོད་པ་བཏང་ཡོད། ང་ཚོ་དེ་བསད་དང་དེ་འདྲ་ང་ཚོ་མགོ་ཚོས་མ་སོང་། གལ་སྲིད་རྒྱ་གར་དེ་འདྲ་བཏང་གི་ཡོད་ན་ང་ཚོ་བསད་ཀྱི་མིན་ལབ་རེད་བ། ད་ཡིན་ན་ད་ལྟ་རྗེས་ལ་ལྟ་བའི་སྐབས་སུ་རྦད་དེ་ཁོ་ཏཱ་ལི་བན་གྱིས་དེ་ཡང་ད་གསར་འགོད་པ་དེ་མགོ་ཚོས་ཁོ་ཚོ་ཚུར་ཟིན་བྱས་རྦད་དེ་བསད་སྟངས་དཔེ་ངན་པོ་བསད་ཤག་དེ་འདྲའི་སྐད་ཆ་ཞིག་བཤད་ཀྱི་ཡོད་རེད་བ། ད་གང་ལྟར་ཏཱ་ལི་བན་གྱིས་དེ་འདྲ་ཞིག་བཤད་བསྡད་ཀྱི་རེད་བ། ད་རྒྱ་གར་ལ་དཀའ་ངལ་ཅིག་ག་རེ་ལབ་ན། ཏཱ་ལི་བན་ལབ་མཁན་དེ་ལ་ད་ལྟའི་ཆར་རོགས་པ་བྱེད་མཁན་ཡིན་ན་མིན་ན་དེ་དམག་དང་ག་རེ་ཟེར་ན་རོགས་དམག་རེད། ཨ་ནི་འགྲོ་སོང་བཏང་མཁན་ཡིན་ན་མིན་ན་ཅིག་པ་ཀི་སི་ཐན་ཆགས་ཀྱི་རེད་ལབ། ད་དེ་མི་ཚང་མ་ལབ་བསྡད་རེད་བ། དཔེར་ན་ད་ལྟའི་ཆར་ལ་ད་ཨབ་གྷ་ནི་སི་ཐན་ཡོད་རྒྱུ་གི་ད་དམངས་གཙོའི་གཞུང་དྲག་གི་ཡིན་ད། པི་རེ་སི་ཌེན་ཊི་ག་རེ་ཟེར་དེ་ཨ་ཤོབ་གྷ་ནི་རེད། ག་རེ་ཟེར་པི་རེ་སི་ཌེན་ཊི་ཨབ་དུ་ལ་ཨབ་དུ་ལ་རེད། ཨ་ནི་ད་པི་རའིམ་མི་ནི་སི་ཊར་ཨ་ཤོབ་གྷ་ནི་ཚང་མས་ཁ་སང་རྦད་དེ་པ་ཀི་སི་ཐན་གྱི་ད་དེ་སྲིད་འཛིན་ཨིམ་རན་ཁཱན་གྱིས་རྦད་དེ་ཐད་ཀར་ངོ་གདོང་པ་གདོང་པ་ལ་དེ་ལབ་རེད་བ། ཁྱེད་ཚོ་གིས་ད་ཏཱ་ལི་བན་ལ་རྦད་དེ་དེ་རིང་གི་སཔོར་ཊི་བྱས་ཤིང་ང་ཚོ་ལ་ཏག་ཏག་བཟོས་འདུག་ལབ་ནས་ཐད་ཀར་ལབ་རེད་བ། ད་དེ་ཕྱིའི་སྐབས་སུ་གལ་སྲིད་ཏཱ་ལི་བན་དེ་ཅིག་ཨབ་གྷ་ནི་སི་ཐན་གྱི་གཞུང་དེ་ཟིན་པ་ཡིན་ན། དེ་གི་ཐད་ཀར་ག་རེ་ཟེར་ན་ཏཱ་ལི་བན་དང་འབྲེལ་བ་ཡོད་རྒྱུ་གི་འཇིགས་སྐུལ་རིང་ལུགས་པ་མང་པོ་ཞིག་པ་ཀི་སི་ཐན་གྱིས་བེད་སྤྱོད་བཏང་བྱས། ད་ལྟ་ག་རེ་ཟེར་ཁ་ཆེ་གི་མིང་དེ་ཁུར་བྱས་ཁ་ཆེ་ཆོས་ལུགས་ཀྱི་མིང་ཁུར་བྱས་ཀ་ཤི་མིར་ལ་རྙོག་དྲ་བཤད་ཉེན་ཁ་དཔེ་ཡོད་ལབ་རེད་བ། དེ་ལོ་རྒྱུས་སྒང་ནས་མང་པོ་བྱས་ཚར་རེད་བ། སྔོན་མ་པ་ཀི་སི་ཐན་གྱི་K2ལབ་མཁན་ཅིག་ཡོད་རེད་བ། K2ལབ་ན། K ལབ་ན་དབྱིན་ཇི་ཚིག་རེད་བ། ག་རེ་ཟེར་ན་ཀ་ཤི་མིར་ལ་རྙོག་དྲ་ཅིག་བཤད་ནས་རེད་བ། ཁ་ཆེ་གི་རེད་བ། K དང་པོ་དེ་རེད་བ། K གཉིས་པ་དེ་ག་རེ་ལབ་ན་ཁ་ལི་སི་ཐན་ལབ་མཁན་པན་ཇབ་དང་བརྒྱུད་བྱས་1970 80སྐབས་སུ་ཨིན་དར་གྷན་དྷི་སྐབས་སུ་རྙོག་དྲ་ཞེ་པོ་བྱུང་རེད་བ། དེའི་སྐབས་སུ་པ་ཀི་སི་ཐན་གྱིས་བེད་སྤྱོད་བཏང་བྱས་ད་ལྟ་དེ་བྱུང་རེད་བ། འོ་ད་དེ་སྒོ་ནས་ཡང་རྦད་དེ་པ་ཀི་སི་ཐན་བཟོ་ཡའི་ཉེན་ཁ་ཡོད་སོང་ཙང་ཨ་ནི་དེ་གིས་རྒྱ་གར་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་རེད་བ། དེ་འདྲ་སོང་ཙང་རྒྱ་གར་གྱི་ད་དེ་ཕྱི་སྲིད་བློན་ཆེན་ད་དེ་གི་ཇེ་ཤང་ཀར་ཁ་སང་ཉི་མ་རྦད་དེ་ར་ཤི་ཡ་ནང་ཅིག་འགྲོ་གི་ཡོད་རེད། ཨི་རན་ནང་ལ་ཅིག་འགྲོ་གི་ཡོད་རེད། ཁོ་ཚོ་ད་ཁྱིམ་མཚེས་རྒྱལ་ཁབ་རེད་བ། ད་ཨབ་གྷ་ནི་སི་ཐན་གྱི་ཨ་ནི་སེན་ཊྲལ་ཨེ་ཤི་ཡའི་རྒྱལ་ཁབ་ད་དེ་ཨུས་པ་ཀི་སི་ཐན་རེད། ཁ་ཛ་ཀ་སི་ཐན་རེད། ཀིར་ཀི་སི་ཐན་ཚོ་མང་པོ་ཞིག་ལ་འགྲོ་ཡ་གི་གནས་སྟངས་མང་པོ་ཆགས་ཡོད་རེད་བ། ད་ཁོ་ཚོ་མཉམ་དུ་སྐད་ཆ་བཤད་བྱས་གང་ལྟར་ཨབ་གྷ་ནི་སི་ཐན་དེ་ཡག་པོ་ཞིག་བཟོས་ཏེ་རྒྱ་གར་གྱི་དམིགས་ཡུལ་ཞིག་རེད་བ། གལ་སྲིད་ཨབ་གྷ་ནི་སི་ཐན་གྱི་ཡང་དེ་འདྲ་གི་འཇིགས་སྐུལ་རིང་ལུགས་པའི་དེ་འདྲ་གི་བསྡད་ས་རུ་ཆགས་པ་ཡིན་ན་ཨ་ནི་རྒྱ་གར་ཉེན་ཁ་ཡོད་རེད། དེ་པ་ཀི་སི་ཐན་བེད་སྤྱོད་བཏང་བྱས་རེད་བ། དེ་འདྲ་སོང་ཙང་རྒྱ་གར་ལ་དཀའ་ངལ་དེ་འཕྲད་བསྡད་ཀྱི་རེད་བ། ཨ་ནི་རྒྱ་ནག་ལ་དཀའ་ངལ་ག་རེ་ལབ་རེད་བ། ད་རྒྱ་ནག་ལ་ད་ལྟ་ཏཱ་ལི་བན་གྱི་ཁ་སང་བྱེད་སྟངས་ཏོག་ཙམ་ཡག་པོ་རེ་བྱས་རེད་བ། ག་རེ་ཟེར་ན། ག་རེ་ལབ་རེད་ཟེར་ན་ཏཱ་ལི་བན་གྱིས་རྒྱ་ནག་མཉམ་དུ་ཚོང་ཡག་པོ་རྒྱག་ཡིན་ལབ་རེད་བ། རྒྱ་ནག་གི་ད་ལྟ་དེ་གི་ཞི་ཅིན་ཕིང་གི་Belt Road Initiative ལབ་དགོས་རེད། དབྱིན་ཇི་སྐད་བཤད་ན་Belt and Road Initiative ཨ་ནི་བོད་སྐད་ནས་ཞུས་པ་ན་དེ་རེད། ག་རེ་ཟེར། རྒྱུད་གཅིག་ལམ་གཅིག་གི་དེ་ཚོང་དེ་མང་པོ་ཞིག་ད་དེ་པ་ཀི་སི་ཐན་ནང་འགྲོ་གི་ཡོད་རེད། ཨ་ནི་ད་ཨབ་གྷ་ནི་སི་ཐན་འགྲོ་ཡ་གི་དེ་འདྲ་འཆར་གཞི་ཞིག་ཡོད་རེད་བ། དེ་འདྲ་སོང་ཙང་ཁོ་ཚོས་ག་རེ་ལབ་རེད་ཟེར་ན་རྒྱ་ནག་གི་ཚོང་དེ་ཚོ་ཚང་མ་ཁོ་ཚོ་ཡིས་སྲུང་སྐྱོབ་བྱེད་འོས་ལབ་རེད། ཏཱ་ལི་བན་གྱིས་དེ་ང་ཚོ་གི་མུ་མཐུད་ཁོ་ཚོ་ལས་ཀ་དེ་བྱེད་རོགས་གྱིས། ང་ཚོ་སྲུང་སྐྱོབ་བྱེད་ཡིན་ལབ་རེད་བ། ཨ་ནི་དེ་མཉམ་དུ་ཁ་སང་སྔོན་མ་རང་ད་ཏཱ་ལི་བན་གྱི་དེ་འདྲ་གི་ག་རེ་ཟེར་ད་ང་ཚོ་ཡི་དབྱིན་ཇི་སྐད་ནས་བཤད་ན་སི་པོག་སི་པར་སན་ལབ་རེད་བ། དེ་འདྲའི་སྐད་ཆ་བཤད་ནས་ད་ཁོ་ཚོ་གི་མགྲིན་ཚབ་པ་འདྲ་བོ་དེ་ཁ་སང་རྒྱ་ནག་ནང་སྐད་བཏང་རེད་བ། རྒྱ་ནག་ལ་སྐད་བཏང་བྱས་ཝང་དབྱི་དེ་ཚོ་ཐུག་གི་དེ་གནས་སྟངས་བྱུང་རེད་བ། ཨ་ནི་ཏཱ་ལི་བན་ངོས་ནས་དེ་ག་རེ་འདྲ་བོ་ཅིག་ཁོ་རང་ཚོ་ལྟ་སྟངས་ག་རེ་ལབ་ན་ཁ་སང་རྒྱ་ནག་སྐད་བཏང་ཡ་དེ་ད་ཏཱ་ལི་བན་ལབ་མཁན་དེ་རྒྱ་ནག་གི་ཏོག་ཙམ་ངོས་འཛིན་བྱེད་པའི་རྣམ་འགྱུར་ཅིག་བསྟན་གྱི་ཡོད་པ་དེ་ཁོང་ཚོ་གིས་མཐོང་རེད་བ། དེ་འདྲ་སོང་ཙང་ཏཱ་ལི་བན་དང་རྒྱ་ནག་གཉིས་བར་ལ་ཧ་ད་དེ་འདྲ་གི་ད་འབྲེལ་བ་ཆགས་བསྡད་ཡོད་རེད་བ། ཨ་ནི་ག་རེ་ཟེར་ན། རྒྱ་ནག་གིས་ཡང་ཨབ་གྷ་ནི་སི་ཐན་ལ་ཁེ་བཟང་ག་རེ་ལབ། ཨབ་གྷ་ནི་སི་ཐན་ལ་རྒྱ་ནག་གིས་ག་རེ་ཟེར་དེ་འདྲ་གི་ཚོང་དང་དེ་འདྲ་དང་ཆབ་སྲིད་སྒང་ཁེ་བཟང་ག་རེ་ལབ་ན། རྒྱ་ནག་ལབ་མཁན་དེ་ཡིན་གཅིག་མིན་གཅིག་པ་ཀི་སི་ཐན་གྱིས་བེད་སྤྱོད་བཏང་དགོས་དེ་རེད། གལ་ཡོད་མ་རེད་བ། ད་དང་པོ་ད་ཁོ་གཉིས་བར་ལ་འབྲེལ་བ་བཞག་ལ་པ་ཀི་སི་ཐན་བེད་སྤྱོད་བཏང་དགོས་རེད་བ། ཡིན་ན་ག་རེ་ཟེར་རྒྱ་ནག་གི་ས་མཚམས་ཆུང་ཆུང་ཞིག་ག་པར་རེད་ཟེར་ན་ད་དེ་ཨབ་གྷ་ནི་སི་ཐན་གྱི་འགྲོ་ཡོད་རེད་བ། ཕར་ཁོ་གཉིས་བར་ལ་ས་མཚམས་ཡོད་རེད་བ། ད་རྒྱ་ནག་གི་ལག་པ་ཕྱིན་མ་གཏོགས་རྒྱ་ནག་གི་ཤིན་ཅང་དང་ང་ཚོ་བོད་ས་ཆ་ཨ་ནི་དེ་ཚོ་གང་ལྟར་ཁོ་ཨབ་གྷ་ནི་སི་ཐན་བར་ལ་ས་མཚམས་དེ་ཆགས་རེད་བ། ཨ་ནི་དེ་ས་མཚམས་དེ་བརྒྱུད་བྱས་གང་དེ་གལ་སྲིད་ད་ལྟ་རྒྱ་ནག་གི་ད་དེ་གི་རྒྱུད་གཅིག་ལམ་གཅིག་གི་ཚོང་དེ་འགྲོ་ཐུབ་མ་ནི་དེ་མར་བརྒྱུད་བྱས་ཀ་བུལ་ཡོད་རེད་བ། ད་དེ་གི་ཨབ་གྷ་ནི་སི་ཐན་གི་ཀེ་པི་ཊལ་སི་ཊི་ཀ་བུལ་གྱི་འགྲོ་ཐུབ་ན་རྒྱ་ནག་ལ་ཁེ་བཟང་ག་རེ་ལབ་ན། གལ་སྲིད་ཨབ་གྷ་ནི་སི་ཐན་འགྲོ་ཐུབ་པ་ན་ཐད་ཀར་ཨི་རན་ལ་ཕར་སླེབས་ཐུབ་རེད་བ། ཨི་རན་འགྲོ་ཐུབ་པ་ན་ཨ་ནི་ཕར་ད་དེ་ག་རེ་ཟེར། ཁ་ཆེ་ལུང་པ་མང་པོ་ཞིག་ལ་ཚོང་རྒྱག་ག་འགྲོ་ཐུབ་ཡིན་ནུས་པ་ཤུགས་ཆེ་བ་རེད་བ། ཨ་ནི་ད་ལྟའི་ཆ་ལ་ཨི་རན་དང་རྒྱ་ནག་གཉིས་དཔེ་འཆམ་པོ་ཞེ་པོ་ཆགས་ཀྱི་རེད་བ། ག་རེ་ཟེར་ན་ཨི་རན་ལབ་མཁན་དེ་ཨ་རི་གིས་ཏག་ཏག་བཟོས་ཡོད་རེད། ཨ་རི་གིས་དེ་མཉམ་དུ་རྒྱ་ནག་ཏག་ཏག་བཟོས་སོང་ཙང་ཨ་ནི་ཁོ་གཉིས་བར་ལ་ཚོང་གི་འབྲེལ་བ་ལོ་25གི་འབྲེལ་བ་ཡོད་རེད། ཨ་ནི་བི་ལི་ཡོན་200གི་གང་ལྟར་ཚོང་གི་འབྲེལ་བ་ཁ་སང་རང་བཞག་ཚར་བཞག་རེད་བ། ཨ་ནི་དེ་འདྲ་གི་འབྲེལ་བ་ཡོད་སྐབས་སུ་ཨ་ནི་དེ་གལ་སྲིད་ཨབ་གྷ་ནི་སི་ཐན་ནང་ལ་རྒྱ་ནག་ཞིག་སླེབས་ཐུབ་ན་ཁེ་བཟང་ཞེ་པོ་ཡོད་སོང་ཙང་ཨ་ནི་དེ་ཅིག་ལྟ་གི་ཡོད་རེད་བ། ཨ་ནི་དཀའ་ངལ་ཞིག་ག་རེ་ལབ་ན་དེ་རེད་ད། གལ་སྲིད་ཏཱ་ལི་བན་དེ་ཡག་པོ་ཞིག་བྱེད་མ་ཐུབ་དེ་འདྲ་ཞིག་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན། རྒྱ་ནག་གིས་ཏག་ཏག་བྱེད་མ་ཐུབ་པ་ཡིན་ན། དེ་གང་ལྟར་རང་ག་རེ་ཟེར་ན་ད་དེ་ཤིན་ཅང་ལ་རེད་བ། དེ་ང་ཚོ་གི་ཨིསི་ཏུར་ཀི་སི་ཐན་ནང་ལ་ག་རེ་ཟེར་ན་དེ་འདྲ་གི་འཇིགས་སྐུལ་རིང་ལུགས་ཀྱི་ཚོགས་པ་ཞིག་ཡོད་རེད། རྒྱ་ནག་ཏག་ཏག་བཟོ་མཁན་ཞིག་ཡོད་རེད་བ། ཨ་ནི་ཁོང་ཚོ་ཡང་དེ་ཏཱ་ལི་བན་དང་དེ་འདྲ་གི་འབྲེལ་བ་ཡོད་རྒྱུ་བེད་སྤྱོད་བཏང་བྱས་རྒྱ་ནག་ལ་སྡིགས་ར་ཅིག་བསྐུལ་ཡོང་བསམ་བྱས་དེ་སེམས་ཁྲལ་ལངས་ཀྱི་རེད། རྒྱ་ནག་ད་ཅི་རེད་བ། དཔེར་ན་ཆ་བཞག་ན་ཁ་སང་རང་ད་དེ་ག་རེ་ཟེར་དེ་གི་པ་ཀི་སི་ཐན་དང་དེ་ནང་ལ་རྒྱ་ནག་གི་ཚོང་འགྲོ་ཡི་སྐབས་སུ་དེ་འདྲ་གི་བས་དེ་ཁོ་ཚོ་གི་བམ་གཡུག་ཡ་ཞིག་རེད། ཨ་ནི་ང་ད་རྒྱ་ནག་གི་དེ་འདྲ་གི་མི་མང་པོ་བསད་ཡ་གི་ལས་ཀ་བྱེད་མཁན་དང་ད་རྒྱ་ནག་གི་འགོ་ཁྲིད་བསད་ཡ་གི་དེ་འདྲ་ཁ་སང་གནས་སྟངས་བྱུང་བ་རེད་བ། ཨ་ནི་ཡང་དེ་ཚོ་གི་ལྟ་སྟངས་ག་རེ་འདུག་ཟེར་ན་རྒྱ་ནག་ཡང་ལ་རྒྱ་ནག་ལ་ཏཱ་ལི་བན་གང་ལྟར་དེ་ཨབ་གྷ་ནི་སི་ཐན་སླེབས་པ་ཡིན་ན་ཨ་ནི་ཡང་དེ་གི་འཇིགས་སྣང་ཅིག་སྤྲད་ཀྱི་རེད་བསམ་ཡ་དེ་འདྲ་ཅིག་ཤུགས་རྐྱེན་ཅིག་སླེབས་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ང་ད་རྒྱ་ནག་གི་ཏཱ་ལི་བན་མཉམ་དུ་འབྲེལ་བ་ཡག་པོ་བཞག་ཡ་རེད། ཨ་ནི་དེ་འདྲ་གང་ལྟར་ད་ཨབ་གྷ་ནི་སི་ཐན་དེ་ད་ཞི་བདེ་གི་རྒྱལ་ཁབ་ཅིག་བཟོ་ཡ་ལ་ཁོ་ཚོ་འཆར་གཞི་ཞེ་པོ་བཏིང་གི་རེད་བ། རྒྱ་ནག་རེད། རྒྱ་གར་ཁོ་ཚོ་ཞེ་པོ་བྱེད་ཀྱི་རེད་བ། ཨ་ནི་པ་ཀི་སི་ཐན་ལ་ཁེ་བཟང་ག་རེ་ལ་རེད་བ། ད་པ་ཀི་སི་ཐན་ལ་ད་ཁོ་རང་ཚོ་ཧན་ད་དེ་གི་ག་རེ་ཟེར་དེ་འཇིགས་སྐུལ་རིང་ལུགས་པ་བེད་སྤྱོད་བཏང་བྱས་ཨ་ནི་རྒྱ་གར་ཏག་ཏག་བཟོ་ཡ་ཁེ་བཟང་ཞིག་ཡ་ཡིན་པ་རེད་བ། ཀ་ཤི་མིར་རྙོག་དྲ་ཞེ་པོ་ཡོད་རེད་བ། དེ་ཞིག་རེད་བ། ཨ་ནི་བྱས་ཙང་ནི་གང་ལྟར་དེ་འདྲ་གི་ཨ་རི་གི་སྔོན་མ་ལོ་རྒྱུས་སྒང་དང་དེ་འདྲ་བྱུང་རེད། ཨ་རི་གི་ཨ་ནི་པེ་ཤག་མང་པོ་ཞིག་པ་ཀི་སི་ཐན་ལ་བཏང་། ཨ་ནི་པ་ཀི་སི་ཐན་གི་ཁ་ནས་ད་ག་རེ་ང་ཚོ་གི་དཔེ་དེ་ཨབ་གྷ་ནི་སི་ཐན་གང་ལྟར་དེ་ཞི་བདེ་བཟོ་ཡིན་ལབ་མཁན་ཅིག་ལབ་ཡ་ལབ་ཀྱི་རེད། ཁོ་ར་ག་རེ་ཡིན་ལབ་ན་ཨབ་གྷ་ནི་སི་ཐན་ཞི་བདེ་དགོས་ཡ་དེ་ཨ་རི་ལ་ཡང་དགོས་ཀྱི་ཡོད་རེད་བ། ཨབ་གྷ་ནི་སི་ཐན་ཞི་བདེ་བྱུང་ཨ་ནི་དེའི་ནང་ལ་དེ་འདྲ་གི་འཇིགས་སྐུལ་རིང་ལུགས་པ་མེད་པ་ཡིན་ན་ཨ་ནི་ཨ་རི་གི་ས་ཆ་ལ་དེ་འཇིགས་སྣང་དང་སླེབས་ཡི་མ་རེད་བ། དེ་འདྲ་སོང་ཙང་ཨ་ནི་པ་ཀི་སི་ཐན་གི་གང་ལྟར་ཁ་ནས་ག་རེ་ཟེར་འདི་ང་ཚོ་འཇིགས་སྐུལ་རིང་ལུགས་པ་ཏག་ཏག་བཟོ་ཡི་འདྲ་དེ་འདྲ་ཅིག་ལབ་བྱས་ཨ་ནི་ཨ་རི་གི་འགྲོ་སོང་མང་པོ་ཞིག་བཏང་ཡ་དེ་ཁོ་ཚོར་ཁེ་བཟང་ཅིག་རག་གི་རེད་བ། ད་དེ་ཅིག་ཆགས་ཀྱི་རེད་བ། ད་པ་ཀི་སི་ཐན་ལ་དཀའ་ངལ་ག་རེ་ལབ་ན་པ་ཀི་སི་ཐན་དང་ད་འདི་གི་ཨབ་གྷ་ནི་སི་ཐན་བར་ལ་དེ་ཅིག་རེད། ང་ཚོ་གི་ཁོ་གཉིས་བར་ལ་ས་མཚམས་དེ་ཡོད་རེད་བ། ཁོ་གཉིས་དེ་རེད་བ། ཁྱིམ་མཚེས་རྒྱལ་ཁབ་རེད་བ། དེ་ས་མཚམས་དེ་ལ་ག་རེ་ཌུ་རན་ལའིན་ལབ་རེད་བ། ཌུ་རན་ལའིན་ལབ་ན་སྔོན་མ་དེ་ལའིན་དེ་སུས་བྲིས་ལབ་ན་དེ་བྲིས་རེད། ག་རེ་ཟེར་ལའིན་དེ་སུས་བྲིས་ལབ་ན་དེ་བྲིས་རེད། དབྱིན་ཇི་གིས་བྲིས་རེད་བ། ཨ་ནི་དབྱིན་ཇི་གིས་བྲིས་སྐབས་སུ་དེའི་སྐབས་སུ་ག་རེ་ཟེར་ན། དེ་འདྲ་གི་ག་ལ་ད་ང་ཚོ་གི་དབྱིན་ཇི་སྐད་ནས་བཤད་ན་ཀོ་མུ་ནི་ཊི་ལབ་ཀྱི་རེད་བ། དེ་འདྲ་གི་མི་མང་ཅིག་རྦད་དེ་ཁ་བྲལ་བཏང་རེད་བ། ང་ཚོ་གི་མི་མང་ལ་འདི་ལབ་དགོས་རེད་བ། ཆོས་ལུགས་གཅིག་པ་ཡོད་རྒྱུ་མི་མང་ཞིག་རེད་བ། དེ་མིང་ལ་ག་རེ་ཟེར་པ་ཤི་ཏུན་ལབ་རེད་བ། ཨ་ནི་པ་ཤི་ཏུན་དེ་ཕྱེད་ཀ་ཞིག་ག་པར་རེད་ཟེར་ན་ཨབ་གྷ་ནི་སི་ཐན་ལ་ཡོད་རེད་བ། ཨ་ནི་ཕྱེད་ཀ་ཞིག་དེ་ནས་པ་ཀི་སི་ཐན་ནང་ལ་ཡོད་རེད་བ། པ་ཀི་སི་ཐན་གི་མི་འབོར་25ཞིག་པ་ཤི་ཏུན་ལབ་མཁན་དེ་རེད་བ། ཨ་ནི་པ་ཤི་ཏུན་ནང་ལ་ག་ཚོད་བརྙས་བཅོས་བཏང་གི་རེད། པ་ཀི་སི་ཐན་གི་རེད་བ། པ་ཀི་སི་ཐན་དམག་མི་ཁོ་ཚོ་ལ་བརྙས་བཅོས་ག་ཚོད་བཏང་གི་རེད་བ། ཨ་ནི་རྙོག་དྲ་ག་རེ་ཆགས་ཟེར་ན་ད་ལྟའི་ཆ་ལ་ཨབ་གྷ་ནི་སི་ཐན་ནང་ལ་ཡར་ལངས་མཁན་གྱི་ཏཱ་ལི་བན་ལབ་མཁན་དེ་ཚང་མ་པ་ཤི་ཏུན་མི་རེད་བ། ཨ་ནི་ཁོ་ཚོ་སྐད་པ་ཤི་ཏུན་རྒྱག་གི་ཡོད། ཨ་ནི་གང་ལྟར་ཁོ་ཚོ་པ་ཤི་ཏུན་རང་རེད་བ། ཨ་ནི་གལ་སྲིད་ཏཱ་ལི་བན་སླེབས་པ་ན་ཉི་མ་གཅིག་པ་ཀི་སི་ཐན་ལ་དཀའ་ངལ་འཕྲད་ཀྱི་རེད་ལབ་རེད་བ། དང་པོ་དེ་ལ་པ་ཀི་སི་ཐན་ནང་ཡོད་རྒྱུ་གི་པ་ཤི་ཏུན་མི་མང་ཚོ་ལ་ད་པ་ཀི་སི་ཐན་གྱིས་བརྙས་བཅོས་བཏང་གི་ཡོད་རེད་བ། རྟག་པར་ཞིག་གང་ལྟར་དེ་དབྱེ་བ་འབྱེད་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཏག་ཏག་བཟོ་གི་རེད་ལབ་རེད་བ། ཨ་ནི་གསུམ་པ་དེ་ག་རེ་ཟེར་ན་ད་ལྟ་བྷི་རི་ཊི་ཤི་ཡང་ད་དབྱིན་ཇི་གིས་བྲིས་རྒྱུ་ཌུ་རན་ལའིན་ལབ་མཁན་དེ་ཨབ་གྷ་ནི་སི་ཐན་ཡོད་རྒྱུ་མི་མང་ཆེ་ཁས་ལེན་གྱི་ཁོ་རང་ཡོད་མ་རེད་དོ། དེ་རྩ་བ་ཉིད་འགྲིག་མ་སོང་། དེ་པ་ཀི་སི་ཐན་ང་ཚོ་ས་ཆ་ཟ་སོང་ལབ་ཀྱི་རེད་བ། ཨ་ནི་ཏཱ་ལི་བན་ད་དེ་ཀྱང་ཁས་ལེན་གྱི་མ་རེད། ཁོ་རང་གི་མི་རྦད་དེ་རིག་གཞུང་གཅིག་པ་དང་ཆོས་གཅིག་པ་མང་པོ་ཞིག་པ་ཀི་སི་ཐན་ལ་ཤོར་རེད་བ། འོ་དེ་འདྲ་སོང་ཙང་དེ་དཀའ་ངལ་ཅིག་འཕྲད་ལབ་མཁན་ཅིག་ལབ་ཀྱི་ཡོད་རེད་བ། ཨ་ནི་ཕར་ཕྱོགས་ལ་ཨི་རན་ལ་དཀའ་ངལ་ག་རེ་འཕྲད་ཀྱི་རེད་ལབ་རེད་བ། ཨི་རན་ལ་དཀའ་ངལ་ག་རེ་འཕྲད་ལབ་ན། ད་ཨབ་གྷ་ནི་སི་ཐན་ལ་ལངས་མཁན་གྱི་ཏཱ་ལི་བན་ལབ་མཁན་དེ་ག་རེ་ལབ་དེ་རེད། ཆོས་ལུགས་སུ་ནི་ཆགས་ཀྱི་རེད་བ། ད་ང་ཚོ་དེ་ཡང་ད་དེ་ཁ་ཆེ་ལ་བྱས་ན་ཆོས་ལུགས་གཉིས་ཡོད། སུ་ནི་དང་ཤི་ཡ་ཆགས་ཀྱི་རེད་བ། ཨ་ནི་སུ་ནི་ཆགས་ཀྱི་སྐབས་སུ་ཡང་ད་དེ་ཨབ་གྷ་ནི་སི་ཐན་ན་ཡོད་རྒྱུ་གི་ཤི་ཡ་མང་པོ་ཞིག་སུ་ནི་ཁོ་ཚོ་གི་བརྙས་བཅོས་བཏང་ག་དང་ཡང་མཐོང་ཆུང་བྱས་མང་པོ་ཆགས་ཀྱི་རེད་བ། ད་ཤི་ཡ་དེ་རེད་བ། ཨ་ནི་ཨི་རན་ལབ་མཁན་དེ་ག་རེ་ཟེར་ན་ཤི་ཡ་དེ། ཨི་རན་རྒྱལ་ཁབ་དེ་མུས་ལིམ་ཤི་ཡ་ཆགས་ཀྱི་རེད་བ། ཨ་ནི་ཕར་ཕྱོགས་དེ་ལ་དེ་སུ་ནི་རེད་བ། ཚུར་ཕྱོགས་ལ་ཤི་ཡ་རེད་བ། ཨ་ནི་ཕར་བརྙས་བཅོས་ཞེ་པོ་བཏང་ཡོད་ན་ཨ་ནི་ཨི་རན་ལ་ཡང་དཀའ་ངལ་ཞེ་པོ་འཕྲད་ཉེན་ཁ་ཡོད་ལ། ཡང་ཁོ་གཉིས་མ་ཆགས་པ་ཉག་དེ་དཀའ་ངལ་འཕྲད་ཀྱི་རེད་ལ་རེད་བ། ད་རྙོག་དྲ་ཆགས་ཀྱི་རེད་དེ་ལབ་མཁན་མང་པོ་ཡོད་རེད་བ། ད་སྤྱིར་བཏང་ད་ལྟའི་ཆར་ད་ཤི་ཡ་དང་ཁ་ས་དེ་ཨི་རན་དང་ཨབ་གྷ་ནི་སི་ཐན་གྱི་ཏཱ་ལི་བན་བར་ལ་ཁོ་གཉིས་ཡང་མཐུན་པ་དང་དེ་འདྲ་མང་པོ་ཡོད་རེད་བ། ཁོ་གཉིས་ཡང་འབྲེལ་བ་བཞག་དེ་རེད་བ། དཔེར་ན་ཆ་བཞག་ན་རྒྱ་ནག་རེད། པ་ཀི་སི་ཐན་རེད། ཏཱ་ལི་བན་རེད། ཨ་ནི་ཤི་ཡན་ཡ་ཨི་རན་ཁོ་ཚོ་བཞི་མཉམ་དུ་འཛོམས་རྗེས་ཡང་ཁོ་རང་ཚོ་ཚོགས་པ་བཙུགས་ནས་ཚོང་གི་འབྲེལ་བ་བཞག་གི་རེད་ལབ་མཁན་མང་པོ་ཡོད་རེད་བ། དེ་གང་འདྲ་རེད་ལབ་ན། གལ་སྲིད་ཨབ་གྷ་ནི་སི་ཐན་ནང་ཏཱ་ལི་བན་སླེབས་པ་ཡིན་ན་ཏཱ་ལི་བན་གྱིས་རྒྱ་ནག་མཉམ་དུ་འཆམ་པོ་བྱེད་ཡིན་འབྲེལ་བ་བཞག་གི་ཡིན་ཞིག་ལབ་ཀྱི་ཡོད་རེད་བ། ཨ་ནི་ཏཱ་ལི་བན་དང་དེ་པ་ཀི་སི་ཐན་ད་ལྟའི་ཆ་ལ་འཆམ་པོ་ཨོ་ཟེར་རེད་བ། ག་རེ་ཟེར་ན་པ་ཀི་སི་ཐན་ད་ལྟའི་ཆ་ལ་རོགས་པ་བྱེད་མཁན་ཡིན་ན་མིན་ན་པ་ཀི་སི་ཐན་རེད། ཏག་ཏག་ཚང་མ་ཤེས་ཀྱི་རེད་བ། དེ་ཆགས་ཀྱི་རེད་བ། ཨ་ནི་ཨི་རན་དང་དེ་རྒྱ་ནག་གཉིས་ད་འཆམ་ཐག་ཆོད་རེད་བ། ཁོ་གཉིས་ག་རེ་ཟེར་ན་ཨ་རི་གི་གཉིས་ཀ་བས་དེ་ཕ་དཔེ་བཞག་གི་རེད་བ། ཁོ་གཉིས་བས་དེ་ཞེད་སྣང་ཚ་པོ་རེད་ཟེར་རྟག་པར་ལབ་དེ་རེད་བ། དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་ལ་ཡང་འཆམ་པའི་ཐམ་ག་རེ་ཟེར་དེ། ཁོ་གཉིས་ལ་མཐུན་པའི་ཆ་མང་པོ་ཡོད་སོང་ཙང་ཨ་ནི་ཁོ་ཚོ་བཞི་མཉམ་དུ་འཛོམས་བྱས་དེ་འདྲ་ཅིག་སྐད་ཆ་ཅིག་བཤད་དེ་རེད་བ། ད་ཡིན་ན་དེ་འདྲ་ཡོང་ཡ་ཡང་དེ་ཚོ་ཁག་པོ་ད་ཆགས་ཡ་རེད། ག་རེ་ཟེར་ཡང་མི་རྒྱལ་ཁབ་ཚང་མ་ལ་སོ་སོ་གི་དེ་དགོས་མཁོ་ཡོད་ན་དེ་ལོགས་ཀ་མང་པོ་ཡོད་སོང་ཙང་ཨ་ནི་དེ་འདྲ་ཡང་འཆམ་པོ་ཡོང་ཡ་ཅིག་གང་ལྟར་དེ་ད་རྙོག་དྲ་ཆགས་ཡ་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་གང་ལྟར་དེ་འདྲ་ཅིག་རྙོག་དྲ་ཅིག་ད་ཨབ་གྷ་ནི་སི་ཐན་འགྲོ་བསྡད་རེད་བ། ཨ་ནི་ད་གལ་སྲིད་ཨ་ཤོད་གྷ་ནི་དང་ད་ད་ལྟའི་གཞུང་དེ་ལ་གི་ད་ཨ་ཤོད་གྷ་ནི་དང་ད་དེ་པི་རེ་སི་ཌེན་ཊི་ཨབ་ཏུ་ལ་ལ་གཉིས་ཀྱི་དེ་གཞུང་དེ་མུ་མཐུད་བསྡད་ཐུབ་པ་ཡིན་ན་ཨ་ནི་རྒྱ་གར་ལ་ཁེ་བཟང་བ་ཟེར་རེད་བ། ཁོ་ཚོ་ད་ལྟ་རྒྱ་གར་འཆམ་པོ་ཞེ་པོ་ཡོད་རེད། ཨ་ནི་རྒྱ་གར་མཉམ་དུ་འབྲེལ་བ་དཔེ་ཡག་པོ་བྱས་དེ་འདྲ་ཅིག་ཚོང་གི་དེ་འདྲ་མང་པོ་ཞིག་འགྲོ་གི་ཡོད་རེད་བ། ད་ཏཱ་ལི་བན་སླེབས་པ་ན་ད་ལྟ་ངས་སྔོན་ལ་བཤད་རྒྱུ་གི་དེ་གནས་སྟངས་དེ་སླེབས་ཀྱི་ཡོད་རེད་བ། དེ་འདྲ་བཤད་བསྡད་ཀྱི་རེད་བ། ད་ཡིན་ན་དེ་ཚོ་ཚང་མ་ད་ལྟའི་ཆ་ནས་ང་ཚོ་གི་ད་ག་རེ་དཔྱད་པ་བྱས་ནས་ཤེས་ཡོད་མ་གཏོགས་མ་འོངས་པ་དེ་འདྲ་ཡོང་གི་ལབ་ནས་གང་བཤད་ཐུབ་ཡ་ཡོད་མ་རེད་བ། ཁོ་ཏཱ་ལི་བན་ནང་འགྱུར་བ་མང་པོ་འགྲོ་ཡི་རེད། ཨ་ནི་ཁོ་ཆབ་སྲིད་ལ་དེ་ཉི་མ་ཉི་མ་འགྱུར་བ་འགྲོ་སྐབས་སུ་ཨ་ནི་ག་རེ་ན་ཡོང་སྲིད་རེད་བ། དཔེར་ན་རྒྱ་ནག་ལ་ཡང་དཀའ་ངལ་འཕྲད་སྲིད། ག་རེ་ཟེར་ན་རྒྱ་ནག་གི་ད་ལྟ་སྒང་ལ་ཡོད་རྒྱུ་ག་ད་དེ་ད་ལྟ་ཤར་ཏུར་ཀི་སི་ཐན་ནང་ལ་ཡོད་རྒྱུ་འཇིགས་སྐུལ་རིང་ལུགས་མང་པོ་དེ་ཏཱ་ལི་བན་དང་འབྲེལ་བ་བྱས་བྱས་རྒྱ་ནག་ལ་སྡིགས་ར་བསྐུལ་སྲིད་རེད་བ། ཨ་ནི་རྒྱ་གར་ལའང་ཀ་ཤི་མིར་ནང་སླེབས་སྲིད་ཀྱི་རེད་བ། དེ་འདྲ་རྙོག་དྲ་ཆགས་སྲིད་རེད་བ། ཨ་ནི་པ་ཀི་སི་ཐན་ན་ཡང་ཁོ་གཉིས་མ་ཆགས་པ་ཡིན་ན་ཡང་པ་ཀི་སི་ཐན་ད་དེ་ས་མཚམས་ལ་ཡོད་རྒྱུ་གི་ས་མཚམས་ལ་རྙོག་དྲ་ཏན་ཏན་འཕྲད་སྲིད་རེད་བ། པ་ཤི་ཏུན་དང་འབྲེལ་བ་ཡོད་རྒྱུ་དེ་འདྲ་རེད་བ། འོ་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་ད་དཀའ་ངལ་ཞིག་ད་ལྟ་ཨབ་གྷ་ནི་སི་ཐན་ནང་ད་འགྲོ་དང་འགྲོ་བཞིན་པ་རེད་བ། ད་མ་འོངས་པ་ག་རེ་ཡོང་བ་དེ་ད་ང་ཚོ་མུ་མཐུད་ལྟ་དེ་རེད་བ། ད་ད་ལྟའི་ཆ་ལ་སྤྱིར་བཏང་ད་ཨ་རི་གི་ག་རེ་ལབ་གི་ན་དེ་ལབ་གི། ཨ་རི་གི་ང་ཚོ་ཕར་དམག་མི་འཐེན་པ་མ་གཏོགས་ང་ཚོ་རྦད་དེ་ཨབ་གྷ་ནི་སི་ཐན་ནང་དེ་ཡ་མེད་བཏང་མེད་ལབ་རེད་བ། ད་རྡོག་རྡོག་ཁོ་ཚོས་ག་རེ་ལབ་རེད་ཟེར་ན་ང་ཚོ་གི་སྐད་ཆ་བཤད་བྱས་ཁོ་ཚོ་བར་དུ་འབྲེལ་བ་བཞག་དགོས་ཡོད་ལབ་རེད་བ། དཔལ་འབྱོར་ངོས་ནས་རྒྱབ་སྐྱོར་ག་རེ་བྱེད་འོས་འདུག་ཨ་ནི་གང་ལྟར་ད་དམག་དང་གང་ཅིའི་ཐད་ནས་རྦད་དེ་ཐད་ཀར་མེད་པ་ནས་གང་ལྟར་ཕྱོགས་གཞན་མ་ཞིག་ནས་ཁོ་ཚོ་རྒྱབ་སྐྱོར་བྱེད་ཡིན་ཨ་རི་ལབ་ཡ་ལབ་ཀྱི་རེད་བ། ད་ཡིན་ན་ཨ་རི་ལབ་མཁན་དེ་ང་ཚོ་གི་བསམ་པ་དེར་རྩ་བ་ཉིད་ནས་ཡ་མ་རེད་བ། ཁོ་སྤྱིར་བཏང་མཚམས་ལ་འགྲོ་བ་མིའི་ཐོབ་ཐང་ལ་སྐད་ཆ་བཤད་ཡས་རེད། ཡིན་ན་ཨ་རི་ལབ་མཁན་དེ་ཡག་པོ་རེད། ད་དྲང་པོ་བཤད་ན་ཁོ་ཆེ་འགྲོ་སྟངས་ཁ་ལག་ནས་ཡག་པོ་རེད་བ། ཡིན་ན་ཆབ་སྲིད་དང་དེ་འདྲ་རྒྱལ་ཁབ་སྒང་ལ་སླེབས་པའི་སྐབས་སུ་ཡང་ཁོ་ཚོ་ཡང་ཁྱད་མཚར་དེ་འདྲ་བྱེད་ཀྱི་ཡོད་རེད་བ། དཔེར་ན་ད་ད་ལྟའི་ཆ་ལ་ཨབ་གྷ་ནི་སི་ཐན་བྱེད་སྟངས་དེ་ལ་ཁོ་ཚོ་གིས་ཊིག་མང་པོ་ཞེ་པོ་བཏང་ཡོད་རེད་བ། ད་ལྟའི་ཆ་ལ་ཨབ་གྷ་ནི་སི་ཐན་ལ་ཨ་རི་གི་བྱེད་སྟངས་དེ་རེད་བ། ཕར་དམག་མི་འཐེན་ཞིག་རེད། ཨབ་གྷ་ནི་སི་ཐན་ཕར་ཡ་མེད་བཏང་འདི་འདྲ་ཞིག་བཞག་ཐུབ་དཔེ་མང་པོ་ཞེ་པོ་བྱས་རེད་བ། དེ་ཚོ་ཚང་མ་ང་ཚོ་ལྟ་བ་ཡིན་ན་ཨ་ནི་མགོ་ཚོས་རེད་བ། ད་དེ་རིང་ངས་འདི་ལ་ཚང་མ་བཤད་པ་ཡིན་ན་ཨ་ནི་དུས་ཚོད་རིང་འགྲོ་འདུག་གཞན་མ་ད་དེ་ལ་བཤད་མང་པོ་ཡོད་རེད་བ། ཨ་རིའི་དམག་མི་འཐེན་ལ་དམིགས་ཡུལ་ག་རེ་ཡོད་རེད་བ། ཨ་ནི་ཨ་རི་གིས་ཨབ་གྷ་ནི་སི་ཐན་ཡང་སྙིང་ཡ་མེད་བཏང་རེད་བཏང་ཡོད་མ་རེད་བ། ཨ་ནི་ཨ་རི་གིས་དེ་ལ་དེ་ག་རེ་ཟེར་དེ་ད་དེ་ཨ་རི་གི་དམིགས་ཡུལ་དང་པོ་དེ་ཨལ་ཁ་ཨེ་ད་དང་ད་དེ་ཏཱ་ལི་བན་མེད་པ་བཟོ་ལེ་རེད་ལོ་ར། ཡིན་ན་ཡང་ངའི་གནས་ཚུལ་ཡིས་ཁོང་ཚོ་མེད་པ་བཟོས་རེད་ཡ་མ་རེད་ཟེར་འདུག་པས། ལོགས་ཀ་རེད་བ། གལ་སྲིད་ཨ་རིས་ཁོ་ཚོ་རྦད་དེ་མེད་པ་བཟོས་ཡོད་ན་ག་རེ་བྱས་ནས་ད་ལྟའི་ཆར་ད་རུང་ཡང་ཏཱ་ལི་བན་ཡར་ལངས་ཐུབ་ཀྱི་ཡོད་རེད་བ། རྦད་དེ་ལངས་ཐུབ་པ་ཙམ་ཞིག་མ་རེད། ད་རྦད་དེ་གཞུང་གི་དམག་མི་མཉམ་དུ་འཛིང་བྱས་པའི་ཨབ་གྷ་ནི་སི་ཐན་གྱི་ས་ཆ་མང་པོ་ཞིག་ཟ་ཡ་དེ་ཆགས་འགྲོ་གི་རེད་བ། ཨ་ནི་ཨལ་ཁ་ཨེ་ད་ད་རུང་ཡང་ཨ་རིས་ཁ་ཆེམས་རྩ་མེད་བཟོས་ཡ་མེད་ལ་དེ་ཚོ་རྦད་དེ་མང་པོ་ལྟ་ཡ་རེད་བ། ཨ་ནི་ཨ་རིས་ག་རེ་བྱས་ནས་ཡང་ད་དེ་ཏཱ་ལི་བན་མཉམ་དུ་འབྲེལ་བ་བྱེད་ཀྱི་རེད་ཟེར་བ། གལ་སྲིད་ཏཱ་ལི་བན་དེ་རྦད་དེ་ཨ་རི་ལ་དགོས་ཀྱི་མེད་པ་ཡིན་ན་ག་རེ་མཚམས་མཚམས་ཨ་རི་ག་རེ་བྱེད་ལ་ཟེར་ན་ཏཱ་ལི་བན་དང་ཨ་རི་མཉམ་དུ་སྐད་ཆ་བཤད་ད་ཨ་ཤོད་གྷ་ནི་གཞུང་དེ་རྦད་དེ་ཡ་མེད་བཏང་གི་རེད་བ། མཚམས་མཚམས་དེ་འདྲའི་གི་གནས་སྟངས་དེ་འདྲ་ཆགས་ཀྱི་རེད་བ། ད་གང་ལྟར་ག་རེ་ཡིན་ན་དེ་གི་ལ་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཡོད་རེད་བ། ད་ཡིན་ན་ངས་དེ་རིང་འདི་ལ་མཚམས་བཞག་ཤོག་ཡང་ཏིག་སྐོ་རིང་དྲགས་ན་ཚང་མ་ཉན་ཡག་དུས་ཚོད་ཡོད་མ་རེད་བ། དེ་བྱས་ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡིན། ཨ་ནི་ཡང་ང་ཚོ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ཨ་ནི་དེ་བྱས་ཨ་ནི་ད་ངའི་བརྙན་ཐུང་གཟིགས་མཁན་ཡོད་པ་ན་ཨ་ནི་ང་ལ་སབ་སི་ཀ་རབ་བྱེད་རོགས་གྱིས། ཨ་ནི་རྗེས་ལ་མཇལ་ཡོང་། ཐུགས་རྗེ་གནང་།